སླར་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་གང་གིས་གསན་པར་བྱ་བའི་ཆོས་ནི། ཨཱརྱ་དེ་བས་མཛད་པའི་དབུ་མ་400་པ་ལས། ད་འདི་དེ་ཡིན་པ་རེད། བལྟ་བྱ་ཡུལ་དགག་པ། བལྟ་བྱ་གི་ཡུལ་དགག་པ་ཟེར་དེ་རེད་འདུག་འདི་ཏོག་ཙམ་སྤྱིར་བཏང་ད་ང་ཚོ་ད་ལྟ་ཚད་མ་དེ་ཚོ་ལྟ་མ་མྱོང་བ་དེ་འདྲ་ཡོད། མུ་སྟེགས་པའི་འདོད་ཚུལ་ཧ་མ་གོ་ཏོག་ཙམ་དཀའ་ལས་ཁག་པོ་རེད། དེ་ག་ག་ལེ་ག་ལེ་གོ་དགོས། འདི་ཚོ་ཏོག་ཙམ་མཁྲེགས་པོ་རེད། ཡིན་རྒྱུ། མུ་སྟེགས་པའི་གི་གྲུབ་མཐའ་གི་འདོད་ཚུལ་དེ་ཚོ་ཤེས་དགོས་དགོས་པ། འདི་བྱེ་བྲག་པའི་གི་མུ་སྟེགས་བྱེ་བྲག་པ་ཟེར་གྱི་ཡོད་རེད་བ། མུ་སྟེགས་བྱེ་བྲག་པ་ཟེར་གྱི་དེ་གི་ཁོ་རང་ཚིག་གི་ཡོན་ཏན་དྲུག་ཟེར་ཅིག་བཤད་གི་འདུག་བ། ག་ཟེར། རྫས་དང་ཡོན་ཏན་ལས་དང་གཞི། བྱེ་བྲག་འདུལ་བ་རྣམ་པ་དྲུག་ཟེར། རྫས་དང་ཡོན་ཏན་དང་ལས་དང་གཞི་དང་བྱེ་བྲག་དང་འདུལ་བ་དང་ཟེར་དེ་འདྲའི་གི་ཚིག་གི་དོན་དྲུག་ཁ་ཁ་ཡོད་ཟེར་གི། བརྗོད་བྱ་གི་དོན་ཐ་དད་ཡོད་རེད་ཟེར། དཔེར་ན་ད་ལྟ་བུམ་པ་ཡོད་པ་ཟེར་གྱི་འདྲ་བོ་དང་། བུམ་པ་ཞེས་བྱ་བ་དང་། བུམ་པ་ཁ་དོག་ཟེར་གྱི་འདྲ་བོ་དང་། དེ་ཚོ་ཁ་ཁ་རེད་ཟེར། དཔེར་ན་རྫས་ག་ཟེར་གི་རེད། དངོས་པོ་དངོས་པོ་ཐ་དད། འདི་ཚོ་ད་དགག་གི་རེད། དེ་ལ། དཔེར་ན་བུམ་པ་ཡོད་པའི་གི་བུམ་པ་ཡོད་པ་ཟེར་གྱི་དེ་བུམ་པ་དངོས་པོ་ཐམས་ཅད་ལ་ཁྱབ་ཏུ་ཡོད་ར། ཡོད་པ་ཉིད་ཟེར་ན་དངོས་པོ་བུམ་པའི་དངོས་པོ། དེ་བུམ་པའི་གི་དང་ཁ་ཁ་རེད། བུམ་པ་དེ་རྫས་རེད། ཡོད་བུམ་པ་ཡོད་པ་ཟེར་ན་གཞི། བུམ་པའི་གི་གཞི། གཞི་དངོས་པོ་བ། འོ་དེ་ཡིན་དུས། བུམ་པ་ལས་ཐ་དད་པའི་བུམ་པ་ཡོད་པ་ཞེས་བྱ་བ་ཞིག་ཡོད་ཟེར་ན། དེ་མི་འཐད་པ་དགག་གི་ཡོད་དེ། ཡོད་པའི་ངོ་བོ་ཡོད་མ་ཡིན་ཟེར། དེ་ནས་བལྟ་བྱ་ནི་ད་ལྟ་དེ་བཤད་པ་ནང་བཞིན་གྱི་འདི་ལ། བལྟ་བྱ་སྐྱེས་པའི་བུམ་པ་ནི། འདི་ལ་ཡོན་ཏན་འགའ་མི་འགྱུར། དེ་ལྟར་བལྟ་བྱ་ཉིད་སྐྱེ་བ་མེད་པ་ལྟར་དུ་བུམ་པ་ཡོད་པའི་ངོ་བོ་ཡང་ཡོད་པ་མ་ཡིན། དེ་ནས་མིག་གི་འབྱུང་འགྱུར་སྣ་དེ་བཞིན། མིག་གིས་མཐོང་གི་གཞན་གྱིས་མིན། དེས་ན་ངེས་པ་ལས་སྣང་མིན། ཐུབ་པས་བསམ་མི་ཁྱབ་པ་གསུངས་ཟེར། ད་མིག་གི་འབྱུང་བར་གྱུར་པའི་འབྱུང་འགྱུར་གྱི་གཟུགས་མཐོང་བ་རེད། དེ་བཞིན་དུ་སྣ། མིག་གི་འབྱུང་འགྱུར་སྣ། མིག་གི་འབྱུང་འགྱུར་གཟུགས། སྣ་ཡི་གི་འབྱུང་འགྱུར་དྲི། གཉིས་པོ་དེ་མིག་གིས་མཐོང་གི་གཞན་གྱིས་མིན། མིག་ནི་འབྱུང་འགྱུར་སྣ་དེ་བཞིན། འབྱུང་འགྱུར་སྣ་དེ་བཞིན། མིག་གིས་མཐོང་གི་གཞན་གྱིས་མིན། དེས་ན་ངེས་པ་ལས་སྣང་མིན། ཐུབ་པས་བསམ་མི་ཁྱབ་པ་གསུངས་སོ། ད་མིག་རྣ་བ་སྣ་ལྕེ་གང་ཡིན་ན་ཡང་དེ་ཚོ་སོ་སོ་དབང་པོ་རེད། གང་ཟག་གཅིག་གི་དབང་པོ་དེ་ཚོ་འབྱུང་བ་བཞི་ཚོགས་པ་གཅིག་ལ་བརྟེན་ནས་སྐྱེས་པའི་གི་དངོས་པོ་རེད། འབྱུང་འགྱུར། ཕ་མའི་ཁུ་ཁྲག་ལྟ་བུའི་འབྱུང་བ་བཞི་ལས་སྐྱེས་པའི། ཡིན་ན་ཡང་ཁོ་ཆེན་པོ་རེད་འོང་དུས་མིག་གི་ལས་ཀ་བྱེད་སྟངས་དང་རྣ་བའི་ལས་ཀ་བྱེད་སྟངས་མ་འདྲ་མ་འདྲ་ཡོང་གི། མིག་གིས་གཟུགས་མཐོང་གི་རེད་མ་གཏོགས་པའི་གི་མིག་གིས་སྒྲ་ཐོས་ཟེར་ཡོད་མ་རེད། རྣ་བའི་གི་སྒྲ་ཐོས་གི་རེད་མ་གཏོགས་གཟུགས་མཐོང་ཟེར་ཡོང་གི་ཡོད་མ་རེད། དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ཟེར་བརྟག་དཔྱད་བྱས་ན་དེ་རྒྱུ་མཚན་ཤེས་མ་ཐུབ་ཡ་ཞིག་ད་འདི་འདྲ་ཡིན་དུས་འདི་ཚོ་འདི་འདྲའི་བསམ་བློ་བཏང་ན་འདི་ག་འདྲ་བྱས་ནས་ཡོང་གི་ཡོད་རེད་བསམ་བརྟག་དཔྱད་བྱས་ན། དེ་རྒྱུ་མཚན་ཤེས་མ་ཐུབ་པ་ཅིག་དེ་འདྲ་རེད་དེ་འདུག་ན། ད་དེ་ཀུན་རྫོབ་བདེན་པ་ཟེར་རྒྱུ་དེ་རང་ངོས་ནས་མ་གྲུབ་པ། ཀུན་རྫོབ་བདེན་པ་ཟེར་རྒྱུ་དེ་བདེན་པ་མ་གྲུབ་པ་དེ་འདྲའི་གི་རྒྱུ་མཚན་གྱིས་ཡོང་གི་ཡོད་རེད། ཁོ་རྒྱུ་མཚན་བཤད་རྒྱུ་མེད་པ་ཅིག་ལ་ཡོད་ནི་ཡོད་བསྡད་པ་ཅིག་དེ་འདི་འདྲ་ཅིག་རེད་ཟེར་ན་ནི་ཡང་རིགས་པའི་གནོད་བྱེད་ཕོག་བསྡད་པ་ཅིག་འོ་དེ་བཤད་གི། མིག་གིས་མཐོང་གི་གཞན་གྱིས་མིན། དེས་ན་ངེས་པ་སྣང་མིན། ཐུབ་པས་བསམ་མི་ཁྱབ་པ་གསུངས། རྐྱེན་མ་ཚང་ཕྱིར་ཤེས་པ་ནི། ལྟ་བའི་སྔ་རོལ་ཡོད་མ་ཡིན། འོན་ཏེ་ཤེས་པ་ ཤེས་དོན་མེད། བསམ་པ་བྱས་པ་དོན་མེད་འགྱུར་རོ་ཟེར། རྐྱེན་མ་ཚང་བའི་ཕྱིར་ན། ཤེས་པ་ནི་ལྟ་བའི་སྔ་རོལ་ན་ཡོད་པ་མ་ཡིན། མིག་གི་གཟུགས་ལ་ད་ཤེས་པ་དེ་མིག་གི་རྣམ་པར་ཤེས་པ་དེ་ག་དུས་ཡོད་ཟེར་ན་མིག་གི་གཟུགས་ལ་ལྟ་བའི་གི་སྔ་རོལ་ན་མིག་གི་རྣམ་པར་ཤེས་པ་སྐྱེ་བ་ཡོད་པ་མ་ཡིན། དེ་མིག་གི་གཟུགས་ལ་ལྟ་བའི་སྔ་རོལ་དུ་མིག་གི་རྣམ་པར་ཤེས་པ་སྐྱེ་བའི་གི་རྐྱེན་མ་ཚང་བ་ཡིན་པའི་ཕྱིར། ད་མིག་གི་རྣམ་པར་ཤེས་པ་སྐྱེ་བ་ལ་གཟུགས་ལ་ལྟ་བ་དང་ཡུལ་གཟུགས་རགས་པ་ཡོད་པ་དང་དེ་འདྲའི་གི་རྐྱེན་གསུམ་ཚང་དགོས་རེད་བ། དེ་མ་ཚང་བ་ཡིན་པའི་ཕྱིར་ན་ལྟ་བའི་སྔ་རོལ་ན་ཡོད་པ་མ་ཡིན། འོན་ཏེ་ཕྱི་ན་ཡོད་དོན་ཤེས་དོན་མེད། འོན་ཏེ། ལྟ་བའི་གི་ཕྱིས་སུ། མིག་གི་གཟུགས་ལ་ལྟ་ཚར་བའི་རྗེས་སུ་ཨ་ནི་ཤེས་པ་སྐྱེ་གི་ཡོད་ན་འོན་ཏེ་ཕྱི་ན་ཤེས་པ་དོན་མེད་ཟེར། ལྟ་ཚར་ནས་མཐོང་ཚར་བ་ཡིན་པ་རེད། མིག་གི་གཟུགས་མཐོང་ཚར་དུས་ཡང་དེ་ཤེས་པ་སྐྱེ་ན་དེ་ཡི་དོན་མེད། བསམ་པ་བྱས་པ་དོན་མེད་ཀྱི་མིག་གི་གཟུགས་ལ་ལྟ་བ་དང་ཤེས་པ་སྐྱེ་བ་དུས་མཉམ་ཡིན་ཟེར་ན། ད་སྔ་མ་ཡིན་ཕྱིས་མ་ཡིན་དུས་མཉམ་ཡིན་ཟེར་ན། དེ་ནི་མིག་གི་དབང་པོ་གིས་ཤེས་པ་སྐྱེ་བ་ལ་དོན་བྱེད་པ་མེད་པར་འགྱུར། རྒྱུ་འབྲས་ཡོང་གི་ཡོད་མ་རེད་ཟེར། ཁོ་གཉིས་དུས་མཉམ་རེད་བ། དུས་མཉམ་མ་ལ་འབྲེལ་བ་མེད་ཟེར། ར་ཡིན་ཡོད་ལྟ་བུ། དེ་ནི་མིག་དེ་འགྲོས་དང་ལྡན་གྱུར་ན་ཐག་རིང་ཡུན་རིང་གིས་མཐོང་འགྱུར། ཧ་ཅང་ཉེ་དང་ཆེས་རིང་དུ་གཟུགས་ཀྱི་གསལ་བ་ཅི་སྟེ་མེད། མིག་ལ་ད་གཟུགས་མཐོང་བའི་གནས་སྐབས་ཀྱི་ཚེ་ན་འགྲོས་དང་ལྡན་ནས་ཕར་འགྲོ་དགོས་ཀྱི་ཡོད་ན་ཐག་རིང་པོ་དང་ཡུན་རིང་པོ་མཐོང་བར་འགྱུར། ཧ་ཅང་ཉེ་མོ་ཆེས་རིང་དུ་གཟུགས་ཀྱི་གསལ་བ་ཅི་སྟེ་མེད། ཧ་དང་ཅང་ཉེ་མོ་གི་ཡོད་པ་དེ་ཡང་གཟུགས་ཀྱི་གསལ་བ་མཐོང་བར་ཐལ། ཐག་ཤིན་ཏུ་རིང་པོ་དེ་ཡང་གསལ་བ་མཐོང་བར་ཐལ། ག་རེ་ཟེར་ན་ཁོ་ཕར་འགྲོ་ནས་འཕྲད་དགོས་ཀྱི་ཡོད་རེད་བ། འཕྲད་ན་ནི་ཁོ་ག་རེ་ཡིན་ན། ཕ་གི་ཐག་ཉེ་མོ་ཡིན་ན་ཡང་འཕྲད་ཀྱི་ཡོད་རེད། ཐག་རིང་པོ་ཡིན་ན་འཕྲད་ཀྱི་ཡོད་རེད། ཐག་ཚངས་པ་ཅིག་ཡོད་ན་ཡང་འཕྲད་ཀྱི་ཡོད་རེད་བ། འཕྲད་ནས་འཛིན་པ་ཡོད་དུས་ཨ་ནི་ཁོ་གསལ་མི་གསལ་གྱི་ཁྱད་པར་ཡོད་མ་རེད་ཟེར། གལ་ཏེ་གཟུགས་མཐོང་མིག་འགྲོགས་ན། སོང་བའི་ཡོན་ཏན་འགའ་ཡང་མེད། ཡང་ན་བལྟ་བྱ་འདོད་པ་ཡིས། ངེས་ཤེས་བྱ་བ་རྫུན་པ་འགྱུར། གལ་ཏེ་གཟུགས་མཐོང་བའི་གི་ཚེ་ན་མིག་དེ་འགྲོགས་ན་ནི། གལ་ཏེ་གཟུགས་མཐོང་ནས་མིག་དེ་འགྲོགས་ན་ནི་སོང་བའི་ཡོན་ཏན་འགའ་ཡང་མེད། གཟུགས་དེ་མཐོང་ནས་འགྲོགས་ན་ནི་ད་མཐོང་ཚར་བ་ཡིན་དུས་ཡང་ཁོ་འགྲོ་བ་ལ་དགོས་པ་ཡོད་མ་རེད། ཡང་ན་བལྟ་བྱ་འདོད་པ་ནི། ཡང་ན་བལྟ་བྱ་འདོད་པ་ནི། ངེས་ཤེས་བྱ་བ་རྫུན་པ་འགྱུར། གཟུགས་དེ་མ་མཐོང་ནས་འགྲོ་གི་ཡོད་ན་ནི། ཨ་ནི་བལྟ་བར་བྱ་བ་དེ་ལ་འདོད་པའི་གི་ངེས་ཤེས་བྱ་བ་རྫུན་པ་འགྱུར་ཏེ་མིག་ལོང་བ་གི་ཨ་ནི་ཅིག་གཟུགས་ཡོད་སར་འགྲོ་བ་དེ་གཅིག་པ་རེད། གཟུགས་དེ་ངེས་ཐུབ་གི་མ་རེད་གསུངས། མིག་མ་སོང་བར་འཛིན་ན་ནི། འགྲོ་བ་འདི་ཀུན་མཐོང་འགྱུར་ཏེ། གང་ལ་འགྲོ་བ་ཡོད་མིན་པ། དེ་ལ་ཉེ་རིང་སྒྲིབ་པའང་མེད། ད་མིག་གིས་ཕར་མ་སོང་བའི་གི་སྒོ་ནས་དེ་ནས་གཟུགས་འཛིན་གི་ཡོད་ན། ད་འགྲོ་བ་ཐམས་ཅད་རང་གི་ཉེ་འཁོར་ན་ཡོད་པ་དང་མེད་པ། ཐག་རིང་པོ་དཔག་ཚད་མང་པོ་ཡོད་པའི་གི་གཟུགས་ཐམས་ཅད་ཡང་མཐོང་བ་ཉིད་དུ་འགྱུར། དེ་ལ་ཉེ་རིང་སྒྲིབ་པ་མེད། དངོས་པོ་ཀུན་གྱི་རང་བཞིན་ནི། དང་པོ་རང་ལ་སྣང་གྱུར་ན། མིག་ནི་མིག་ཉིད་གཅིག་འཛིན་པས། ཅི་ཡི་ཕྱིར་ན་འགྱུར་མ་ཡིན། ད་དངོས་པོ་ཐམས་ཅད་རང་བཞིན་དེ་དང་པོ་ཕྱི་རོལ་གྱི་ཡུལ་ལ་འཛིན་དགོས་ཀྱི་ཡོད་ན་དང་པོ་རང་ཉིད་འཛིན་དགོས་ཀྱི་རེད། དཔེར་ན་མེ་ཏོག་གི་དྲི་གཞན་ལ་བསྐུས་པ་ལ་དང་པོ་རང་ཉིད་ལ་ཡོད་པ་བཞིན་དུ། གློག་གི་ཡིན་ན་གློག་གི་མུན་པ་གཞན་བསལ་བ་ལ་རང་ཉིད་དང་པོ་བསལ་བ་ཡིན་པ་དེ་བཞིན་དུ། ཡིན་ན་ཡང་མིག་ནི་མིག་ཉིད་གཅིག་འཛིན་པ། ཅིའི་ཕྱིར་ན་འཛིན་པ་མ་ཡིན་ཏེ། འཛིན་དགོས་པར་ཐལ་བ་ཉིད་དུ་འགྱུར། མིག་ནི་མིག་གིས་འཛིན་མ་རེད་བ། མིག་རང་ཉིད་རང་ཉིད་མཐོང་དགོས་ཡ་མ་རེད། མིག་ལ་རྣམ་ཤེས་ཡོད་མོད་ཀྱི། རྣམ་ཤེས་ལ་ཡང་རྟ་མེད་ན། གཉིས་ཀ་གཟུགས་ལ་ཡོད་མིན་ན། དེ་དག་གིས་གཟུགས་ཇི་ལྟར་མཐོང་། ད་དེ་རེད། མིག་ལ་རྣམ་པར་ཤེས་པ། མིག་དང་རྣམ་ཤེས་དང་ཡུལ་གསུམ་པོ་དེ་བརྟེན་ནས་ཤེས་པ་སྐྱེ་གི་ཡོད་ན། མིག་ལ་རྣམ་པར་ཤེས་པ་ཡོད་པ་མ་ཡིན། མིག་དེ་ལ་རྣམ་ཤེས་མ་ཡོད་པའི་རྣམ་པར་ཤེས་པ་ཡོད་པ་མ་ཡིན། མིག་གི་དབང་པོ་བདག་རྐྱེན་པོ་གཟུགས་ཅན་པ། དེ་ནས་རྣམ་ཤེས་ལ་ཡང་། རྣམ་ཤེས་ཀྱིས་ཀྱང་ཡུལ་ལ་ལྟ་བ་མེད་དེ་གཟུགས་ཅན་མ་ཡིན་པའི་ཕྱིར། དེ་ནས་གཉིས་ཀ་གི་གཟུགས་ལ་ཡོད་པ་མ་ཡིན་ཟེར་དུས་མིག་གི་དབང་པོ་དང་རྣམ་ཤེས་གཉིས་ཀ་ཡུལ་གཟུགས་ཀྱི་སྟེང་དུ་ཡོད་པ་མ་ཡིན་ཞེས། དེ་ཡོད་མ་རེད། ཡུལ་གྱི་སྟེང་དུ་དབང་པོ་ཡོད་མ་རེད། དཔེར་ན་ཀ་བ་བུམ་པ་ལྟ་བུ། འོ་དེ་ཚོ་ལ་ཤེས་པ་ཡང་ཡོད་མ་རེད་བ། དེ་དག་གིས་གཟུགས་ཇི་ལྟར་མཐོང་། དེས་ན། དེ་དག་ གཟུགས་མཐོང་བའི་གི་ནུས་པ་འདྲ་བོ་རེ་རེ་བ་ལ་མེད་ན། དེ་དག་གི་ཚོགས་པ་གིས་ཅི་སྟེ་ན་མཐོང་ཞེས། གལ་ཏེ་རྣ་ཞིང་སྒྲ་སྒྲོག་ན། གང་གི་རྣ་བའང་། ད་དེ་རེད་དེ་རེད་བ། ཅིའི་ཕྱིར་ན་འགྱུར་མ་ཡིན་ཟེར་འོང་དེར་ད། མིག་ལ་རྣམ་ཤེས་ཡོད་མིན་ཞིང་། རྣམ་ཤེས་ལ་ཡང་ལས་མེད་ལྟ་མེད་ལ། གཉིས་ཀ་གཟུགས་ལ་ཡོད་མིན་ན། དེ་དག་གིས་གཟུགས་ཇི་ལྟར་མཐོང་ཞེས་བྱ་བ། ད་མིག་གིས་གཟུགས་མཐོང་ཟེར་གྱི་དེ་ཡང་བརྟག་ཞིབ་བྱས་ན། ད་མིག་གིས་གཟུགས་མཐོང་ཟེར་དུས། བདག་རྐྱེན་དབང་པོ་ཡོད་པ། དམིགས་རྐྱེན་གྱི་གཟུགས་ཡོད་པ། དེ་དེ་མ་ཐག་རྐྱེན་གྱི་རྣམ་པར་ཤེས་པ་གསུམ་ཚོགས་ནས་བལྟ་དགོས་ཀྱི་རེད། དེ་ཡིན་དུས་དེ་སོང་ནས་ཚོགས་ནས་བལྟ་དུས་དེ་ཚོགས་མཁན་གསུམ་པོ་དེ། ད་དེ་མིག་མཐོང་མཁན་གྱི་ཤེས་པ་སྦྱོར་བ་དེ་མིག་ལ་འདུག་མིག་གི་ལ་འདུག་ཡུལ་གཟུགས་ཀྱི་སྟེང་དུ་འདུག་དེ་ནས་ལྟ་མཁན་དེ་ཤེས་པ་རེད་འདུག་དེ་འདྲའི་བཏང་ན། གཟུགས་མཐོང་གི་ཡོད་པ་ཅིག་རྙེད་ཐུབ་ཀྱི་ཡོད་མ་རེད། མཐོང་ཐུབ་པ་འདྲ། དེ་དག་གིས་གཟུགས་ཇི་ལྟར་མཐོང་ཞེས། དེ་བྱས། ད་འདི་ནི་མ། གལ་ཏེ་རྣ་ཞིང་སྒྲ་སྒྲོག་ན། གང་གིས་རྣ་བ་པོར་མི་འགྱུར། གང་གིས་རྣ་བ་པོར་མི་འགྱུར། འོན་ཏེ་མི་རྣ་བར་འགྲོ་ནའམ། གང་གིས་དེ་ལ་ཤེས་པ་སྐྱེད་ཅེས་བྱ་བ་སྟེ། ད་གཟུགས་མཐོང་ལུགས་མཐོང་སྟངས་མ་གྲུབ་པ་བསྟན་ཟིན་པ་རེད་བ། མིག་གི་གཟུགས། མིག་གི་གཟུགས་མཐོང་ཟེར་དུས། འོ། དོན་དག་རིག་པས་དཔྱད་ན། གཟུགས་མཐོང་སྟངས་ག་འདྲས་སེ་མཐོང་གི་འདུག་གཟུགས་ཟེར་གྱི་དེ། ཅིག་མཐོང་ལུགས་མཐོང་སྟངས་ང་རང་ཚོ་དེ། མཐོང་ན་འདི་འདྲས་ཅིག་མཐོང་དགོས་རེད་བསམ་བསམ་གྱི་ཡོད་རེད་བ། འོ་དེ་འདྲས་ཅིག་གི་ད་རྙེད་གི་ཡོད་མ་རེད། དེ་འདྲས་ཅིག་བཞག་ཐུབ་གི་ཡོད་མ་རེད། འདི་འདྲ་ཅིག་མཐོང་དགོས་ཀྱི་རེད་བསམ་སོང་། རྒྱུ་མཚན་འདྲ་ཅིག་ནང་དྲངས་ནས་གཟུགས་མཐོང་ལུགས་མཐོང་སྟངས་ཅིག་བཤད་ན་དེ། མཐོང་གི་འདུག་བསམ་བསམ་འདྲ་བོ་ཡོད། རྒྱུ་མཚན་འདི་འདྲ་ཅིག་རེད་འདུག་བསམ་སོང་བཤད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཁོ་མཐོང་མཐོང་གི་ཡོད་རང་ཉིད་རེད། དེ་ཡིན་དུས་དེ་ནི་སྒྱུ་མ་ལྟ་བུ་ཟེར་ཏེ་བདེན་པ་མ་གྲུབ་པ། བདེན་པ་མ་གྲུབ་པ་ལ་དེ་བྱ་བྱེད་ནི་ཐ་སྙད་དུ་བྱ་བྱེད་ཐམས་ཅད་ནི་འཐད་དེ། བྱ་བྱེད་ཟེར་དུས་ཁོ་ལས་ཀ་བྱེད་ཀྱི་ཡོད་རེད། མིག་གིས་གཟུགས་མིག་བདེན་པ་ཡིན་ན་མིག་གིས་གཟུགས་མཐོང་གི་རེད། རྣ་ཡིས་སྒྲ་ཐོས་ཀྱི་ཡོད་རེད། ལས་ཀ་ཚང་མ་བྱེད་ཀྱི་ཡོད་རེད་བ། དེ་འདྲ་བྱེད་ཀྱི་ཡོད་པ་ཅིག་དེ་ཡིན་དུས་དེ་སྒྱུ་མ་ལྟ་བུ་ཟེར་སྣང་ལ་བདེན་པ་མ་གྲུབ་པ་དེ་རང་བཞིན་རེད་འདུག་བསམ། འོ་དེ་བྱས་ཀུན་རྫོབ་བདེན་པ་རེད། ད་ལྟ་མིག་ལ་ཤེས་པ་ནང་བཞིན་ཡང་རྣ་བའི་གི་སྒྲ་ཐོས་ཚུལ་ལ་ཡང་དཔྱད་པ་གཏོང་ནས་དཔྱད་དགོས་རེད། གལ་ཏེ་རྣ་ཞིང་སྒྲ་སྒྲོག་ན། གང་གིས་རྣ་བ་པོར་མི་འགྱུར། འོན་ཏེ་མི་རྣ་བར་འགྲོ་ན་ཡང་། གང་གིས་དེ་ལ་ཤེས་པ་སྐྱེད། ད་དཔེར་ན། སྒྲ་ཡོད་རེད། སྒྲ་རྣ་ཅོག་ནས་ཐོས་དུས། ད་དཔེར་ན། མི་གཅིག་གིས་སྐད་བརྒྱབ་ནས་ཕར་འབོད་པ་ཡིན་ན། ད་མི་དེ་ཕ་གི་གིས་གོ་རེད་བ། དེ་གོ་དུས་ངེད་ཀྱི་སྒྲ་དེ་ཕར་འགྲོ་ནས། ཁ་གི་ནང་ནས་ཕར་འགྲོ་ནས་ཕ་གི་ཨ་མཆོག་ལ་ཕར་འཕྲད་ནས་ཐོས་ཀྱི་ཡོད་རེད། ཡང་ན་མ་འགྲོ་ནས་ཐོས་ཀྱི་ཡོད་རེད། དེ་བར་དུ་ཁ་བར་འདྲ་བོ་ཅིག་ཆོད་ནས། ད་འདི་དེ་འདྲ་ཅིག་ཐོས་དགོས་ཀྱི་རེད། ད་ཐོས་ཟེར་གི་སྒྲ་ཟེར་དངོས་པོ་ཅིག་རེད། དངོས་པོ་ཡིན་དུས་ཕ་གི་གཅིག་དབང་པོ་ལ་ཁོ་འཕྲད་ཡོང་དུས་འཕྲད་ཟེར་གི་རེད། གཅིག་ཐོས་ཡོང་དུས་ཐོས་ལུགས་ཐོས་སྟངས་དེ་ཡང་ན་ཕ་གི་ཕར་འགྲོ་གི་ཡོད་རེད་སྒྲ་དེ། ཡང་ན་མ་འགྲོ་ནས་ཐོས་ཀྱི་ཡོད་རེད། ད་དེ་འདྲ་ཅིག་རེད་བསམ་དགོས་ཀྱི་རེད། ཐོས་ལུགས་ཐོས་སྟངས་ག་འདྲ་རེད། ག་འདྲ་སེ་ཐོས་ཀྱི་ཡོད་རེད་བསམ་ན། བརྟག་དཔྱད་འདྲ་བོ་ཞིག་བཏང་ན། ད་འདི་གང་ཞིག་ན་ཡང་གནོད་བྱེད་འབྱུང་གི་རེད་ཟེར། གལ་ཏེ་རྣ་ཞིང་སྒྲ་སྒྲོག་ན་ཟེར། སྒྲ་དེ། དང་པོ་ཕ་གི་སྒྲ་ཁོ་གི་ལབ་པ་དང་མཉམ་དུ། རྣ་གི་རྣ་གི་རྣ་གི་ཕར་འགྲོ་དགོས་རེད། ད་ཕར་འགྲོ་དུས་ཏོག་ཙམ་ཐག་རིང་པོ་འགྲོ་དགོས་ན། ཁོ་སྒྲ་རྣ་བ་དེ་སྒྲ་ཡོད་པ་ནང་བཞིན་ཕ་གི་ཨ་མཆོག་དང་མི་འཕྲད་ཀྱི་བར་དུ་ཕར་ལབ་གི་ལབ་གི་ལབ་གི་འགྲོ་བ་ཡིན་ན་ཟེར་གི། རྣ་ཞིང་རྣ་ཞིང་སྒྲོག་ན། གང་གིས་རྣ་བ་པོ་མི་འགྱུར་ཞེས་བྱ་བ་སྟེ། དེ་ནས་རྣ་བ་པོ་ཟེར་གྱི་དུས་ཕ་གི་སྒྲ་ཐོས་མཁན་དེ། སྒྲ་ཐོས་སོང་ན་དེ། ཐོས་ཡག་གི་སྒྲ་དེ་རྣ་བ་པོ་ཡིན་དགོས་ཀྱི་རེད་ད། བཤད་མཁན་དེ། གོ་ཐོས་མཁན་དེ། དེ་བྱེད་དུས་ཕ་གི་ལབ་མཁན་དེ་གིས་དང་པོ་གཅིག་ལབ་ན་རྣ་བ་པོ་དེ་རེད་ཡོད་མ་རེད་བ། དང་པོ་ལབ་ཡ་དེ་ཁོ་ཐོས་ཡོད་མ་རེད་བ། ཁོ་ལབ་གི་ལབ་གི་ཕར་འགྲོ་དགོས་ར། དང་པོ། དང་པོ་ལབ་ཡ་དེ་མ་ཐོས་པ་ཅིག་དེ་ནི་གཉིས་གསུམ་དེ་འདྲ་ཅིག་ཕར་ལབ་གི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 ་ཅིག་འགྲོ་ནས་ནི་ཕ་གི་སྒྲ་ཐོས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ནི་རྣ་བ་པོ་དངོས་གནས་འདི་རྣ་བ་པོ་མ་ཡིན་པ་ཉིད་དུ་འགྱུར་འགྲོ་གི་རེད། ཐོས་པའི་གནས་སྐབས་ཀྱི་སྒྲ་དེ་རྣ་བ་པོ་དེ་གི་རྣ་རྒྱུ་དེ་མ་རེད་བ། ཁོ་ཕར་རྣ་བ་པོ་དེ་གི་དང་པོ་ཅིག་ལབ་ནས་ནི། ཁོ་ལབ་གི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 ་ཕར་རྒྱུག་འགྲོ་གི་ཡོད་རེད་བ། འོ་དེ། དཔེ་འདྲ་བོ་བཞག་ན། མི་གཅིག་ལ་རེད་བ། མི་གཅིག་ལ་ཕར་ཕྱག་འདྲ་ཞིག་བསྐུར་ན་འདི་ནི། ད་ངས་གི། མི་དེ་འདི་འདྲ་ཞིག་ལབ་ཟེར་ཁོ་ལ་ཕར་ལབ། དེ་ནས་ཁོ་རང་དེ་ལབ་གི་ལབ་གི་ལབ་གི་འགྲོ། ཁོ་བརྗེད་འགྲོ་སོང་། ཁ་གི་ལབ་གི་ལབ་གི་འགྲོ་ནས་ཕར་མི་དེ་གཞན་པ་དེ་ལ་ཕར་ལབ་ན། དེ་རྣ་བ་པོ་སུ་རེད། ཁོ་རྣ་ཅོག་ནང་ཐོས་ཀྱི་རྣ་བ་པོ་དེ། ཕྱག་བསྐུར་ས་དེ་རེད་དེ། ཕྱག་བསྐུར་མཁན་ཁོ་ཕར་ལབ་ར་མ་གཏོགས་ངས་ཁོ་ངས་གི་ལབ་ཡ་དེ་ཁོ་ཐོས་ཡོད་མ་རེད་བ། ངས་གི་ལབ་ཡ་དེ་ཁོ་ཐོས་ཡོད་མ་རེད། པ་རོ་ཁ་མི་ཞིག་ཕར་ཕྱག་བསྐུར་འགྲོ་ནས་ཕ་གི་ཕར་ལབ་ནས་ཁོ་ཐོས་ཡོད་རེད་བ། འོ་དེ་ནང་བཞིན་གྱི་ད་ག་དེ་རྣ་ཞིང་རྣ་ཞིང་སྒྲ་དེ་འགྲོ་གི་ཡོད་ན་ཕ་གི་འགྲོ་ན་གང་གི་རྣ་བ་པོ་མི་འགྱུར། རྣ་བ་པོ་དངོས་གནས་འདྲ་བོ་རེད། རྣ་བ་པོ་མི་འགྱུར། གལ་ཏེ་མི་རྣ་བར་འགྲོ་ན་ཡང་གང་གིས་དེ་ལ་ཤེས་པ་བྱེད། གལ་ཏེ་སྒྲ་དེ་ངེད་ཀྱི་རྣ་ཚར་དུས་ཁོ་མ་རྣ་ནས་སྒྲ་ངེད་ཀྱི་ལབ་པ་དེ་རེད་མ་གཏོགས་ཁོ་ཕ་གི་མ་འཕྲད་ཀྱི་བར་དུ་སྒྲ་གང་ཡང་མ་རྣ་བ་ཡིན་ན་ཨ་ནི་ཁོ་སྒྲ་ཐོས་ཀྱི་མ་རེད་བ། སྒྲ་ཐོས་ཐུབ་ཀྱི་མ་རེད། གལ་ཏེ་མི་རྣ་བར་འགྲོ་ནའང་གང་གིས་དེ་ལ་ཤེས་པ་བྱེད། དེ་མི་རྣ་ན་ད་སྒྲ་དེ་སྒྲ་མེད་པ་རེད། སྒྲ་མེད་པ་ཡིན་དུས་གང་གིས་ཤེས་པ་བྱེད། དཔེར་ན་ངས་ཀྱི་འདི་ནས་ཅིག་ལབ་པ་ཡིན་ན། མི་གཅིག་ལ་ཕར་ཕྱག་བསྐུར་བ་ཡིན་ན་ཁོས་གང་ཡང་མ་ལབ་ནས་ཕ་གི་ཕར་རྒྱུགས་སོང་བ་ཡིན་ན། ཕ་གི་ཨ་མཆོག་ནང་ཐོས་མེད་ན། མི་དེ་མ་ཐོས་ན་དེ་ནས་ཁོ་སྒྲ་འཛིན་པའི་ཤེས་པ་དེ་སྐྱེ་ཡ་མ་རེད་བ། ཁོས་ཕར་ལན་དེ་མ་བྱིན་ན། དཔེ་བཞག་གི་ཡོད་ད། ད་འདི་འདྲ་འདྲ་བོ་ཡིན་ན་ང་ཚོ་གང་ལྟར་ཐོས་ཐོས་བསྡད་ཀྱི་ཡོད་རེད། ཐོས་བསྡད་ཀྱི་ཡོད་རེད་དེ། ཐོས་སྟངས་དེ་སྒྲ་དེ་ཁ་ཕར་ག་འདྲ་སེ་འགྲོ་འདུག་འགྲོ་གི་འདུག་ལྟ་གི་སྒྲ་དེ། སྒྲ་དེ་ཕར་འགྲོ་གི་འདུག་འགྲོ་གི་མི་འདུག་འགྲོ་གི་ཡོད་ན་དེ་ཁོ་སྒྲ་དེ་གི་ཕ་གི་དྲག་ཡི་དྲག་ཡི་ཕར་འགྲོ་གི་འདུག་མ་དྲག་ནས་འགྲོ་གི་འདུག་དེ་ཁོ་སྒྲ་ལ་རིང་ཐུང་འདུག་བ། སྒྲ་ལ་ག་ཟེར་གི་རེད། རིང་ཐུང་ཟེར་གི་རེད། ཐག་རིང་ཐུང་གི་ཁྱད་པར་ཡོད་རེད་ཟེར་སྒྲ། ཐག་རིང་པོ་ནས་མི་གཅིག་གིས་སྐད་རྒྱག་འོང་ན་དཔེར་ན་ཕ་གི་ཐག་རིང་པོ་གི་ནས་དེ་འདྲའི་ག་ཟེར་པ་ཏྲ་ག་འདྲ་བོ་ཞིག་བཏགས་པ་ཡིན་ན། ཐག་རིང་པོ་ནས་མཐོང་ན་དང་པོ་ཕ་གི་མེ་དེ་གས་ནས་དེ་ནས་གཞི་ནས་སྒྲ་ཐོན་དགོས་འདུག་བ། ཐག་རིང་པོ་ཡིན་ན། མེ་དེ་ཕ་གི་ནམ་མཁའ་ག་ལ་ཤོག་ཁག་དེ་གས་ཚར་བའི་རྗེས་སུ་གཞི་ནས་ག་ལེ་སྒྲ་ཐོན་དགོས་འདུག་ཁོ་ག་ལེ་ཚུར་ཡོང་དགོས་ཀྱི་རེད། ཐག་རིང་པོ་ཡིན་རྒྱུ་ཟེར། ད་ལྟ་རང་རང་ལ་དེ་ན་ཅིག་བཀག་ན་ལམ་སང་དུ་ཁོ་སྒྲ་དེ་ལམ་སང་ཐོན་དགོས་རེད་བ། སོ་སོ་རང་དེ་ན་རང་རྐང་པ་ཚང་ལ་ཅིག་གས་སོང་ན་དེ་ཁོ་དམར་པོ་མེ་འབར་བ་དང་སྒྲ་ཐོས་པ་དུས་མཉམ་རེད་འོང་དགོས། དུས་མཉམ་འདྲ་བོ་ཅིག་ད་ང་ཚོ་ཚོར་གི་ཡོད་རེད། དེ་དུས་སྒྲ་ཏོག་ཙམ་ཕར་འགྲོ་གི་ཡོད་རེད། ཁོ་ཕ་གི་ཐག་རིང་པོ་ཡིན་ན་ཕ་གི་ཡར་མར་འགྲོ། ཕ་གི་ཕར་འགྲོ་ནས་ཐོག་ཁོ་ཐོས་དགོས་དགོས་པ་འདྲ་བོ་ཞིག་རེད་ད། དེ་བྱེད་དུས་འགྲོ་གི་ཡོད་ན་ཟེར། ད་འགྲོ་གི་ཡོད་ན་སྒྲ་དེ་ཕ་གི་རྣ་གི་རྣ་གི་འགྲོ་གི་ཡོད་རེད། ཁོ་དང་པོ་གཅིག་གི་རྣ་ནི་མ་རྣ་ནི་ཕར་འགྲོ་གི་ཡོད་རེད། སྒྲ་དྲག་གི་དྲག་གི་ཕར་འགྲོ་གི་ཡོད་རེད། མ་དྲག་ནི་འགྲོ་གི་ཡོད་རེད། འོ་དེ་རེད། ད་སྒྲ་དྲག་གི་དྲག་གི་འགྲོ་གི་ཡོད་ན་ནི། ཁོ་ལབ་མཁན་དེ་གི་རྣ་བ་པོ་མ་ཡིན་པ་ཞིག་ཏུ་འགྱུར། ཕ་གི་ཐོས་རྒྱུ་དེ་སྒྲ་དེ་ལབ་མཁན་གྱི་སྒྲ་དེ་མ་རེད། ཁོ་ཕར་ལབ་གི་ལབ་གི་ལབ་གི་འགྲོ་གི་ཡོད་རེད་བ། གང་གི་རྣ་བ་པོ་ཡང་འོན་ཏེ་མི་རྣ་བར་འགྲོ་ན་ཡང་གང་དེ་དེ་ལ་ཤེས་པ་སྐྱེ་ཟེར། གལ་ཏེ་འཕྲལ་དེར་སྒྲ་འཛིན་ན། སྒྲ་ཡི་དང་པོ་གང་གིས་འཛིན། སྒྲ་ནི་རྐྱང་པ་མ་འོངས་པས། རིང་པོ་ཇི་ལྟར་འཛིན་པར་འགྱུར། ད་གལ་ཏེ་སྒྲ་དེ་རང་སྒྲ་དེ་ཕ་གིར་འགྲོ་ནས། དབང་པོ་དང་། རྣ་ཡི་དབང་པོ་དང་འཕྲད་ནས་སྒྲ་དེ་འཛིན་གྱི་ཡོད་ན། དང་པོའི་སྒྲ་དེ་སྐད་ཅིག་མ་དང་པོ་དེ་འཕྲད། དེ་ནས་སྒྲ་དེ་གཞི་ནས་གོ་གི་ཡོད་ན། ཨ་ནི་སྒྲ་ཡི་དང་པོ་གང་གིས་འཛིན་ཟེར་དུས་སྒྲ་སྐད་ཅིག་དང་པོ་དེ་འཕྲད་དགོས་རེད་བ། འཕྲད་པ་དང་མཉམ་དུ་ཁོ་ཐོས་ཐུབ་བམ། ཐོས་ཐུབ་ཡོད་མ་རེད། སྐད་ཅིག་དང་པོ་ལ་འཕྲད་ཨ་ནི་གཞི་ནས་སྐད་ཅིག་གཉིས་པ་ལ་སྒྲ་འཛིན་གྱི་ཡོད་རེད། ད་སྐད་ཅིག་དང་པོ་དེ་ནི་སུ་གིས་འཛིན་གྱི་རེད། སྐད་ཅིག་དང་པོ་དེ་འཕྲད་པ་ཙམ་རེད་མ་གཏོགས་སྐད་ཅིག་དང་པོ་སྒྲ་དེ་འཛིན་ཐུབ་ཡོད་མ་རེད། དབང་པོ་དེ། དབང་པོ་ཁོ་གཉིས་འཕྲད་པ་ཙམ་རེད་བ། དེ་ཡིན་དུས། སྒྲ་ཡི་དང་པོ་གང་གིས་འཛིན། སྒྲ་ནི་རྐྱང་པ་མ་འོངས་པར། རིང་པོ་ཇི་ལྟར་འཛིན་པར་འགྱུར། གཞན་ཡང་དེ་རེད་ད། སྒྲ་ནི་རྐྱང་པ་མ་འོངས་པ་ཟེར་དུས། སྒྲ་ཚུར་ཡོང་དུས་སྐབས་སུ་ཡང་། སྒྲ་ཡི་མཉམ་དུ། བདུད་རྩི་བརྒྱད། རྡུལ་རྫས་བརྒྱད་ཟེར་ན་འདི་རེད་ད། མདུན་ན་དབང་པོ་མེད་པ་ཡི། སྒྲིབ་མེད་ཕྲ་རགས་རྡུལ་རྫས་བརྒྱད་ཟེར། མདུན་ན་དབང་པོ་མེད་པ་ཡི། སྒྲིབ་མེད་ཕྲ་རགས་རྡུལ་རྫས་བརྒྱད་ཟེར་དུས། འདོད་པའི་ཁམས་ན་རྡུལ་ཕྲན་ཤིན་ཏུ་ཆུང་མཐའ་དེ་ཟེར་གི་ཡོད་ད། ཆུང་མཐའ། ཆུང་མཐའ་དེ་ལ་གཟུགས་མ་རེད། ས་ཆུ་མེ་རླུང་། འབྱུང་བ་བཞི་བྱས། ཨ་ནི་གཟུགས་དྲི་རོ་རེག་བྱ་སྒྲ་མེད་པ་བྱས། སྒྲ་མེད་པ་བྱས། སྒྲ་ཕར་ཕུད་པའི་གི་ཨ་ནི་འབྱུང་རྒྱུ་བཞི་བྱས་ཏེ། རྡུལ་རྫས་བརྒྱད་ཟེར་དེ་རེད། རྡུལ་རྫས་བརྒྱད་འདུས་གོང་བུ། ད་ཆུང་མཐའ་ལ་རྡུལ་རྫས་བརྒྱད་ཡོད་རེད། ད་སྒྲ་ཡོད་ན་དགུ་རེད་འགྲོ་འདུག་དགུ། འབྱུང་བ་བཞི། འབྱུང་རྒྱུ་ལྔ་བྱས་ཏེ་དགུ་རེད་འགྲོ་འདུག་དེ་ཡིན་དུས་སྒྲ་མཉམ་དུ་རྡུལ་རྫས་དགུ་ཐམ་པ་མཉམ་དུ་ཡོང་གི་ཡོད་རེད། སྒྲ་དེ་ཡོང་གི་ཡོད་ན། ད་མཉམ་དུ། སྒྲ་གཅིག་པོ་མ་རེད། ཁོ་སྒྲ་གི་མཉམ་དུ་རྡུལ་རྫས་དགུ་དེ་མཉམ་དུ་ཡོང་གི་ཡོད་རེད། སྒྲ་ནི་རྐྱང་པ་མ་འོངས་པ། སྒྲ་རྐྱང་པ་སྒྲ་གི་རྡུལ་རྫས་གཅིག་པོ་མ་འོངས་པ། སྒྲ་དང་མཉམ་དུ་རྡུལ་རྫས་དགུ་མཉམ་དུ་ཡོང་གི་ཡོད་རེད། དེ་ཡིན་དུས་རིལ་བུ་ཇི་ལྟར་འཛིན་པ་བཞིན། རིལ་བུ་ཟེར་ན་རྐྱང་པ་ཟེར་གི་ཡོད་རེད། ད་རྐྱང་པ་གཅིག་པུ། རིལ་བུ་ཟེར་ན་གཅིག་པུ། དེ་ནས་རྡུལ་རྫས་དགུ་གི་ནང་ནས་སྒྲ་གཅིག་པུའི་འཛིན། གཞན་དག་གཟུགས་སྒྲ་གཟུགས་དྲི་དང་དེ་ནས་འབྱུང་བ་བཞི་དེ་སོགས་ཇི་ལྟར་ནས་མི་འཛིན། རིལ་བུ་ཇི་ལྟར་འཛིན་པ་བཞིན་ཟེར་དུས་སྒྲ་རྐྱང་པ་ག་ཚོད་འཛིན་གི་ཡོད་རེད་ཟེར། རྡུལ་རྫས་དགུ་མཉམ་དུ་ཡོང་བའི་ཁོ་ཚོགས་པ་གཅིག་ག་ཟེར་གི་རེད། དེ་རེད། དྲུག་ལྡན་རྫས་གཅིག་པ་ཟེར། དྲུག་ལྡན་རྫས་གཅིག་ཟེར། དངོས་རྒྱུ་ཚོགས་པ་གཅིག་ལ་རག་ལས། དངོས་རྒྱུ་ཚོགས་པ་གཅིག་ལ་རག་ལས་པའི་དྲུག་ལྡན་རྫས་གཅིག་པའི་གི་རྡུལ་རྫས་དགུ་མཉམ་དུ་སླེབས་ཡོང་གི་ཡིན་པ་ལ། ཨ་ནི་སྒྲ་རྐྱང་པ་འཛིན་ནས་གཞན་པ་ག་ཅི་ནས་མི་འཛིན་གི་ཡོད་རེད་ཟེར། རིལ་བུ་ཇི་ལྟར་འཛིན་པ་བཞིན། རིལ་བུ་ཟེར་ན་སྒྲ་གཅིག་པུ་ཇི་ལྟར་འཛིན་པ་བཞིན་ཟེར། དངོས་གནས་བྱས་ན་ཁོ་ཚོ་ཚང་མ་མཉམ་དུ་ཡོང་བ་ཡིན་དུས་སྒྲ་འཛིན་པ་བཞིན་དུ་དྲི་ཡང་ཉན་ཤེས་མངོན་སུམ་གྱིས་འཛིན་དགོས་པ་དང་། རྣ་བའི་དབང་པོ་གིས་འཛིན་དགོས་པ། རོ་ཡང་འཛིན་དགོས་པ་ལྟ་བུ་ཅིག་ཡོད་རེད། ཡིན་ན་ཡང་སྒྲ་རྐྱང་པ་མ་གཏོགས་གཞན་དག་འཛིན་ཐུབ་ཀྱི་ཡོད་མ་རེད། དེ་ག་ནས་ཅིག་འཛིན་གྱི་ཡོད་མ་རེད། དེ་ཅིག་བསམ་བཏང་དགོས། ཇི་སྲིད་སྒྲ་མཐུན་མ་བརྗོད་པ། དེ་ཡི་བར་དུ་སྒྲ་མི་འཇུག་སྒྲ་མེད་པ་ཡང་སྒྲ། མཐའ་སྒྲ་ཉིད། བརྗོད་ན་དེ་ནི་མི་རིགས་སོ། ཇི་སྲིད་སྒྲ་མཐུན་པ་མ་བརྗོད་བར་དུ་དེའི་བར་དུ་སྒྲ་མི་འཇུག་ད། སྒྲ་དེ་མཐུན་པ་མ་བརྗོད་ཀྱི་བར་དུ་སྒྲ་རེད་ཡོད་མ་རེད་ཟེར་བ། མ་མཐུན་གྱི་བར་དུ་ང་རང་གི་ཉན་ཤེས་མངོན་སུམ་མ་མཐུན་གྱི་བར་དུ་ངའི་གི་མཉན་བྱ་གི་སྒྲ་རེད་ཡོད་མ་རེད། ད་གང་ལྟར་ང་རང་གི་མཉན་བྱ་གི་སྒྲ་མ་རེད་ཟེར་གྱི་ཡོད། ད་ང་རང་གི་མཉན་བྱ་གི་སྒྲ་ཡིན་པ་དེ་ངའི་གི་ཉན་ཤེས་མངོན་སུམ་མཐུན་དགོས་ཀྱི་ཡོད་རེད། སྤྱིར་བཏང་སྒྲ་ཡིན་པའི་སྐད་ཆ་འདུག་དཔེར་ན་ངའི་ཉན་ཤེས་མངོན་སུམ་གྱིས་མ་མཐུན་ན་ངའི་གི་སྒྲ་ཐོས་བྱ་གི་སྒྲ་རེད་ཡོད་མ་རེད། ང་ཡི་སྒྲ། ག་རེ་ཟེར་ན་གཟུགས་ནང་བཞིན་རེད། སྒྲ་དྲི་ནང་བཞིན་རེད། དེ་ཚོ་ངའི་གི་ཉན་ཤེས་ཀྱིས་ཐོས་ཀྱི་མེད་པ་ཡིན་དུས་ངའི་གི་སྒྲ་མ་རེད་ཟེར་དགོས་པ་རེད་བ། དེ་ཡིན་དུས་ཇི་སྲིད་སྒྲ་མཐུན་པ་མ་བརྗོད་པ་དེའི་བར་དུ་སྒྲ་མི་འཇུག་སྤྱིར་བཏང་སྒྲ་ཡིན་ན་མ་མཐུན་ན་སྒྲ་མི་འཇུག་པ་ཅིག་རེད། སྒྲ་ཟེར་གྱི་དེ་མཐུན་དགོས་པ། ཉན་ཤེས་མངོན་སུམ་གྱིས་མཐུན་པ་ཅིག་ལ་སྒྲ་ཟེར་དགོས་ཀྱི་རེད་ཟེར། མ་བརྗོད་པ་དེའི་བར་སྒྲ་མི་འཇུག་དེ་ཡིན་དུས། ད་དེ་ཡིན་དུས་ང་རང་གི་མཐུན་ཡོང་བའི་སྐབས་སུ་ལ་སྒྲ་སྐད་ཅིག་ཁ་ཤས་འདས་ཚར་བ། དང་པོ་ཉིད་ནས་ད་ལྟ་ལ་ཡིན་པ་སྒྲ་དེ་མཐུན་དུ་ཕར་འགྲོ་གི་ཡོད་ན་ཐག་རིང་པོ་གི་སྒྲ་ཡིན་ན་ལམ་སང་ཐོས་གི་མ་རེད། ཏོག་ཙམ་དུས་ཚོད་འགྱངས་ནས་ཐོས་གི། ང་ཚོ་དེ་ག་ཧ་གོ་གི་རེད་བ། དེ་ནས་དངོས་གནས་ཀྱི་ཅིག་དེང་སང་ཡིན་ན་འཕྲུལ་ཆས་འདྲ་བོ་ཞིག་བལྟ་བ་ཡིན་ན་ད་སྐད་ཅིག་མང་པོ་ཅིག་དུས་ཚོད་མང་པོ་ཅིག་ཁོ་འགྱངས་ཚར་བ། དཔེར་ན། མེ་མདའ་གི་མདེལ་འགྲོ་ཡི་གི་མགྱོགས་ཚད་འདྲ་བོ་གཅིག་དང་སྒྲ་གི་མགྱོགས་ཚད་ཟེར་དུས་སོགས་དཔེ་མང་པོ་དུས་ཀྱི་འདུག་དཔེ་དུས་སོགས་དེ་སྐད་ཆ་མང་པོ་ལ་ཁོ་བཤད་ཀྱི་འདུག་དེ་འདྲ་བྱེད་དུས། ཇི་སྲིད་སྒྲ་མཐུན་པ་མ་བརྗོད་བར་དུ་སྒྲ་འཇུག་མ་རེད་ཟེར། ཕ་ནི་ཚོ་དང་པོ་ཡོང་དུས་ནི་ང་རང་མཐུན་ཡོད་མ་རེད་བ། མ་མཐུན་དུས་ཁོ་སྒྲ་མ་རེད། ངའི་གི་སྒྲ་རེད་ཡོད་མ་རེད་ཟེར། ད་ངའི་གི་མཐུན་ཡོང་དུས་སྒྲ་རེད་པ་ཡིན་ན། ད་དང་པོ་མ་མཐུན་པའི་གནས་སྐབས་སྒྲ་མེད་པ་བྱས། ཨ་ནི་མཐུན་ཡོང་དུས་གཞི་ནས་སྒྲ་རེད་སོང་བ་ཡིན་ན། སྒྲ་མེད་པ་ཡང་མཐའ་སྒྲ་ཉིད། བརྗོད་ན་དེ་ནི་མི་རིགས་སོ། སྒྲ་མ་ཡིན་པ་གྱི་སྒྲ་རེད་སོང་བ་རེད་ཟེར་ད། སྒྲ་མ་ཡིན་པ་གྱི་སྒྲ་འགྱུར་སོང་བ་ཡིན་པ་དེ་ནི་མི་རིགས་སོ། དཔེར་ན། དྲི་ནང་བཞིན། དྲི་དེ་སྒྲ་འགྱུར་སོང་བ་རེད་ཟེར་མི་འདྲ་བ། དེ་ནས་གཟུགས་དེ་སྒྲ་རེད་སོང་རེད་ཟེར་གྱི་རེད། དེ་འདྲའི་འགྱུར་རྒྱུ་ཅིག་ཡོད་མ་རེད། དངོས་གནས་བྱས་ན། དང་པོ་དེ་ང་རང་གི་མཐུན་ཡོད་མ་རེད། སྒྲ་ཡི་དང་པོ་དེ་མ་མཐུན་པ་ཡིན་དུས་དེ་སྒྲ་མ་རེད། ད་མཐུན་ཡོང་དུས་སྒྲ་མ་ཡིན་པ་དེ་སྒྲ་རེད་སོང་བ་ལྟ་བུ་ཅིག་རེད། ཁོ་སྒྲ་རེད། མཐུན་ཡོང་དུས། བརྗོད་ན་དེ་ནི་མི་རིགས་སོ། འོ་དེ་གཅིག་རེད། ད་འདི་ཡན་ཆད་ཀྱི་དབང་པོའི་གི་ཡུལ་འཛིན་པ་དགག་པ་ཟེར་གྱི་དེ་རེད་ད། དབང་པོའི་གི་ཡུལ་འཛིན་ཟེར་དུས་མིག་ལ་སོགས་པའི་དབང་པོ་ལྔ་པོ་གི་ཡུལ་འཛིན་དུས། གཟུགས་ལ་སོགས་པའི་ཡུལ་འཛིན་དུས་ག་འདྲས་སེ་འཛིན་གྱི་འདུག་བརྟག་དཔྱད་འདྲ་བ་ཞིག་བཏང་པ་ཡིན་ན། ད་འདི་རྩ་ནས་འཛིན་ལུགས་འཛིན་སྟངས་འདི་འདྲ་ཞིག་རེད་ཟེར་ནས་རྒྱུ་མཚན་བཤད་མ་ཤེས་ཡ་ཅིག་རྒྱུ་མཚན་གང་འདྲ་ཅིག་བཤད་ན་ཡང་དེ་ལ་གནོད་བྱེད་འཇུག་བདེ་བ་འདྲ་བ་ཅིག་མ་འགྲིག་པ་འདྲ་ཞིག་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡོང་དུས་ད་འདི་འཛིན་འཛིན་གྱི་ཡོད་རེད། སྒྲ་ཐོས་ཀྱི་ཡོད་རེད། ང་ཚོ་དྲི་སྣོམ་གྱི་ཡོད་རེད། མིག་གིས་གཟུགས་མཐོང་གི་ཡོད་རེད། འོ་དེ་ཐ་སྙད་དུ་བྱ་བྱེད་ཐམས་ཅད་ཡོང་གི་ཡོད་རེད། དེ་བྱེད་དུས་ད་སྣང་ལ་རང་བཞིན་མེད་པ་ཟེར་གྱི་འདུག་མཐོང་རྒྱུ་ཡོད་པ་ལ་རང་བཞིན་མེད་པ་བདེན་པ་མ་གྲུབ་པ། འོ་རྒྱུ་མཚན་གཅིག་དེ་རེད། ཁོ་བདེན་པ་གྲུབ་ནས་དངོས་གནས་ཡོད་ཁོ་ནས་ད་ལྟ་ང་ཚོའི་བློ་ཡིས་འཛིན་པ་ནང་བཞིན་གྱི་ཡོད་ན་ཕ་གི་ཡོད་ནས་ཐོས་ལུགས་ཐོས་སྟངས་འདི་འདྲ་རེད་ཟེར་ཚང་མ་བཤད་རྒྱུ་ཡོད་པ་ཞིག་ཡོང་དགོས་ཀྱི་རེད་བ། བཤད་རྒྱུ་ཡོད་བཤད་ཤེས་པ་ཞིག་ཡོང་གི་རེད་བ། འོ་དེ་ཡིན་དུས་བཤད་མི་ཤེས་པ་ཞིག་ཡིན་རེད། དེ་གི་དངོས་གནས་བྱས་ན་དངོས་པོ་ཐམས་ཅད་བརྗོད་ན་དེ་ནི་མི་རིགས་སོ། ད་ཡིད་ཀྱི་ཡུལ་འཛིན་པ་དགག་པ། ད་དབང་པོའི་གི་ཡུལ་འཛིན་པ་དགག་པ་གོང་དུ་སོང་ནས་གཉིས་པ་ཡིད་ཀྱི་ཡུལ་འཛིན་པ་དགག་པ་ཟེར་གྱི་དེ་རེད། ད་ཡིད་ཟེར་དུས་རྣམ་པར་ཤེས་པ། ཤེས་པའི་གི་ཡུལ་འཛིན་གྱི་རེད། སྤྱིར་བཏང་ནང་དོན་དངོས་པོ་རྣམ་རིག་བྱེ་བྲག་རྣམ་རིག་གི་ཟེར་ན། དབང་པོ་རྟེན་བཅས་ལྟ་བཅས་ལོ། རྟེན་བཅས་ཀྱི་དབང་པོ་དང་དེ་མཚུངས་ཀྱི་དབང་པོ་ཟེར་གཉིས་ཡོད་རེད། བྱེ་བྲག་རྣམ་རིག་དབང་པོ་གཟུགས་ཅན་པ་རྟེན་བཅས་ཀྱི་དབང་པོ་རྟེན་བཅས་ཀྱི་ལྟ་གི་རེད་ཟེར། དབང་པོ་གི་རྟེན་བཅས་ཟེར་རྒྱུ་དེ་ཡུལ་ལ་བྱ་བ་བྱེད་པའི་གི་དབང་པོ་དེ་གི། ཨ་ནི། དཔེར་ན་མིག་གི་དབང་པོ་གི་ཡུལ་ལ་བྱ་བ་བྱེད་པའི་མིག་གི་དབང་པོ་དེ་གི་གཟུགས་མཐོང་གི་རེད། རྣ་ཡི་དབང་པོ་ཡུལ་ལ་བྱ་བ་བྱེད་པའི་གི་དབང་པོ་དེ་གི་གཟུགས་མཐོང་གི་རེད། བྱེ་བྲག་རྣམ་རིག་གི་དབང་པོ་གི་གཟུགས་བྱེད་ཀྱི་རེད། མདོ་སྡེ་པ་གི་ཟེར་ན་གང་ཕྱིར་བར་དུ་གཅོད་པ་ཡི། གཟུགས་ནི་མཐོང་བར་མི་འགྱུར་རོ་ཟེར། མ་རེད། བུམ་པ་ཡིན་ཕྱིར་ལྟ་བྱེད་མིན་ཟེར། མདོ་སྡེ་པ་གི་ཟེར་ན། མིག་གི་དབང་པོ་དེ་བུམ་པ་ཡིན་དུས་ལྟ་བྱེད་འགྲིག་གི་མ་རེད། དཔེར་ན་ཀ་བ་བུམ་པ་ནང་བཞིན་ཁོ་ལྟ་བྱེད་མ་རེད། དེ་ཡིན་དུས་ཡུལ་ལྟ་བྱེད་འཛིན་མཁན་དེ་ཤེས་པ་རེད། ཤེས་པ། དེ་བྱས་དུས་ད་ལྟ་དབང་པོ་གི་ཡུལ་ལ་འཛིན་པ་ཡིན་པ་དགག་ནས་འདི་ཤེས་པ་གི་ད་ཡུལ་འཛིན་པ་ཡིན་པ་དགག་གི་རེད། ཤེས་པའི་གི་ཡུལ་འཛིན་མཁན་མདོ་སྡེ་པ་གསུངས་པ། དབང་པོ་རྣམས་དང་བྲལ་སེམས་ཀྱིས། སོང་སྟེའང་ཅི་ཞིག་བྱེད་པར་འགྱུར། དེ་ལྟར་ཡིད་དང་སོང་འདི་ནི། རྟག་ཏུ་ཡིད་མིན་ཅི་སྟེ་མིན། ཞེས་བྱ་བ་སྟེ། ད་ཤེས་པའི་གི་ཡུལ་འཛིན་གྱི་ཡོད་ན་ད་ཤེས་པ་དེ་ཡང་ཕ་གི་འགྲོ་དགོས་པ་རེད་བ། ད་ཤེས་པ་དེ་འགྲོ་དགོས་དུས་མིག་གི་དབང་པོའི་གི་མིག་གི་ཤེས་པ་དེ་མིག་གི་དབང་པོ་དང་བྲལ་ནས་གཟུགས་འཛིན་གྱི་ཕར་འགྲོ། མིག་གི་རྣམ་ཤེས་དེ་མིག་ལ་མེད་པ་བྱེད་རེད་བ། དེ་ག་ནང་བཞིན་གྱི་ད་རྣམ་ཤེས་ཚོགས་དྲུག་ག་རེ་ཡིན་ན་ཡང་། གཟུགས་པོ་འདིའི་ཐོག་ལ་མེད་ནས་ཕ་གི་ཡུལ་བྱ་བ་བྱེད་དགོས་ཀྱི་ཤེས་པ་དེ་དཔེ་གཟུགས་པོ་འདི་དང་བྲལ་ནས་ཕ་གི་ཕར་འཛིན་ནས་འཛིན་ག་འགྲོ་གི་རེད་ཟེར་དེ་འདྲའི་བསམ་ན་ཟེར་གི་རེད། དབང་པོ་རྣམས་དང་བྲལ་སེམས་ཀྱིས། བྲལ་བའི་སེམས་ཀྱིས་སོང་སྟེ། སོང་སྟེའང་ཅི་ཞིག་བྱེད་པར་འགྱུར། ད་འདི་འདྲའི་སོང་ན། དབང་པོ་རྣམས་དང་ཕ་གི་བྲལ་ནས་སོང་ན། དེ་ནས། ཅི་ཞིག་བྱེད་པར་འགྱུར་ཟེར། སོང་སྟེ་ཅི་ཞིག་བྱེད་པར་འགྱུར། ཕ་གི་ཡུལ་དེ་ལ་དེ་ནི་དཔེར་ན་ཤེས་པ་དེ་གི་ཕ་གི་ཕར་གྱི་འགྲོ་ནས་ཡུལ་གཟུགས་ཀྱི་འཛིན་ནས་ཡང་ཚུར་ཡོང་དགོས་ཀྱི་རེད། ཕ་གི་བསྡད་ཀྱི་ཡོད་རེད་ཟེར། ཡང་ན་ཤེས་པ་དེ་གི་ཁོ་ཕ་གི་ག་རེ་ཡོད་མེད་ཚང་མ་མཐོང་གི་མཐོང་གི་རྒྱུག་འགྲོ་གི་ཡོད་རེད་ཟེར། ཤེས་པ་དེ་གི་རེད་བ། ཕ་གི་ལས་ཀ་བྱས་ནས་ཁོ་ལ་སྟངས་འཛིན་བྱེད་མཁན་འདྲ་བོ་ཡོད་མ་རེད་བ། དཔེ་གཟུགས་པོ་ལ་ཁ་བྲལ་ནས་ཕན་པ་རྒྱུག་འགྲོ་རེད་བ། ཕན་པ་རྒྱུག་འགྲོ་ད་ཁོ་ག་ས་ག་ལ་རྒྱུག་འགྲོ་གི་རེད་ཟེར། ཤེས་ཚད་རིག་ཚད་ཚང་མ་དེ་དཔེར་ན་ཕ་གི་གཟུགས་ལྟ་དགོས་པ་དང་ལྟ་མི་དགོས་པ་དང་ཚང་མ་ལྟ་ག་བྱས་ནས་ཁོ་ཆང་ཆང་འདྲ་བོ་འགྲོ་ནས་ཤེས་པ་དེ་རྦད་དེ་ཤེས་པ་དེ་རྦད་དེ་ཕར་འཛམ་བུ་གླིང་ག་ས་ག་ཆང་ཆང་དེ་རྒྱུག་འགྲོ་ནས་ཨ་ནི་སོ་སོ་གཟུགས་པོ་ལ་མི་བསྡད་ནས། གཟུགས་པོ་དེ་རྦད་དེ་ཤེས་པ་མེད་པ་ཆགས། བུམ་པ་ནང་བཞིན་རེད། ཤེས་པ་དེ་རྦད་དེ་ག་ས་ག་རྒྱུག་ནས་ཚུར་ཡོང་མ་ཤེས་ནས་ཕར་ལ་ག་ས་ག་ལ་མཐའ་མེད་པ་དེ་འདྲའི་རྒྱུག་འགྲོ་གི་རེད་ཟེར། ཅི་ཞིག་བྱེད་རེད་ཟེར། ཁོ་དེ་འདྲའི་ལས་ཀ་བྱས་ནས་ཕར་རྒྱུག་འགྲོ་གི་རེད། ག་རེ་བྱེད་ཀྱི་རེད་ཟེར་གི། དེ་ལྟར་ཡིད་དང་སྲོག་འདི་ནི། རྟག་ཏུ་ཡིད་མིན་ཅི་སྟེ་མིན། ད་འདི་འདྲ་ཡིན་ན་ཟེར། ཤེས་པ་དེ་རྦད་དེ་ཕར་རྒྱུག་ནས་ཕར་གང་འགྲོ་དགོས་ཀྱི་ན་འགྲོ་ནས་ཁོ་རང་ཚུར་ཡོང་རོགས་མ་བྱས་ན་དེ་ནི་སྲོག་ཟེར་ན་བདག་སྲོག་དེ་ནི་སེམས་མེད་པ་ཉིད་དུ་རེད་འགྲོ་གི་རེད་ཟེར། ང་ཚོ་བུམ་པ་ནང་བཞིན་ལུས་ནས། སྲོག་ཟེར་ན་བདག་ཟེར་ན་འགྲིག་གི་རེད། འདི་བདག་དང་། འདི་སྲོག་གི་དབང་པོ་དང་ཡིད་དང་། བཏང་སྙོམས་ཀྱི་དབང་པོ་གསུམ་ངེས་ལྡན་ཡིན་གྱི་ཟེར་མངོན་པ་སྐབས་སུ་དེ་ངེས་པར་དུ་ཡོད་དགོས་པ་དེ་རེད། དབང་པོ་གསུམ་དེ་ངེས་ལྡན་ཡིན་ཟེར། ཡིད་ཀྱི་དབང་པོ་གསུམ། དེ་འདྲ་བྱེད་དུས་ད་འདི་འདྲ་བྱས་ན། ཤེས་པ་དེ་ག་ས་ག་ནས་འཁྱམས་རྒྱུག་འགྲོ་རེད། སྲོག་དེ་འདི་ནས་ལྷག་དེ་ཡོད་རེད། སྲོག་དང་བདག་ཟེར་གྱི་ལྷག་དེ་ཡོད་རེད། དེ་ཚང་མ་ལ་དེ་ནི་ཤེས་པ་མེད་པ་ཆགས་འགྲོ་རེད། ཡིད་ཀྱི་དབང་པོ་མེད་པ་ཆགས་འགྲོ་རེད། འོ། དེ་ནས་དུས་རྟག་ཏུ་ཡིད་མེད་པ་ཉིད་དུ་ཅི་སྟེ་ན་མིན་ཞེས། ཤེས་པ་མེད་པ་བྱས་ནས། ལུས་འདི་ཨ་ནི་ཤི་ཚར་བའི་རོ་ནང་བཞིན། ཅི་སྟེ་ན་མིན། དེ་འདྲའི་ཆགས་འགྲོ་གི་རེད་པས། རྟག་ཏུ་ཡིད་མེད་ཅི་སྟེ་མིན། དེ་བྱས་ཏེ་དེ་འདྲ་བྱས་ན་ཤེས་པས་གི་ཡུལ་འཛིན་རེད་ཟེར་ན་ཡང་འགྲིག་གི་མི་འདུག་ཤེས་པ་དེ་གི་ཡུལ་འཛིན་དུས་ཤེས་པ་དེ་ཕར་ཡུལ་འགྲོ་ནས་འཛིན་གི་ཡོད་ཟེར་ན། དེ་ནི་ཡང་ཤེས་པ་དེ་ཡུལ་མ་འགྲོ་ནས་འཛིན་གི་ཡོད་ཟེར་ན། ད་ཁ་སང་འདི་ནི་གོང་ལ་བཤད་པ་ནང་བཞིན་རེད། དེ་ནི་ཡུལ་ཡིན་པ་དང་མ་ཡིན་པ་ཐམས་ཅད་འཛིན་པར་ཐལ། དཔེར་ན་ཤེས་པ་གཅིག་གིས་མིག་གི་ཤེས་པ་མིག་གི་དབང་པོ་ཤེས་པ་ལྟ་བུ་གཅིག་གིས་སྒྲ་ཡང་འཛིན། དྲི་ཡང་འཛིན། དེ་ག་ནང་བཞིན་གྱི་གཟུགས་མཐོང་བ་དང་མ་མཐོང་བ་ཚང་མ་ལ་ཡང་མིག་གི་ཤེས་པ་ལྟ་བུ་གཅིག་གིས་འཛིན་ཐུབ་ཀྱི་རེད་པས། ཁོ་གཉིས་མ་འགྲོ་བའི་ཡུལ་གྱི་དེ་དང་འབྲེལ་བ་འདྲ་ཞིག་མ་གྲུབ་ནས། འཛིན་དགོས་ས་གི་ཡུལ་དེ་དང་མ་འཕྲད་བཞིན་དུ། དེ་ནས་ཕར་མ་འགྲོ་བཞིན་དུ་འཛིན་པའི་རྒྱུ་མཚན་མཚུངས་པའི་ཕྱིར། འོ་དེ་ཚོ་ཡོང་གི་རེད། འོ་དེ་བྱས། ད་འཛིན་བྱེད་ཡུལ་ཅན་བདེན་པ་བཀག་ཟེར་གྱི་དེ་རེད་འདུག་སྔར་མཐོང་བ་ཡི་དོན་གང་ཞིག་ཡིད་ཀྱིས་དམིགས་རྒྱུ་ལྟར་འཛིན་པ། དེ་ཡི་ཆོས་སྐུར་རྣམ་གཞག་ལ། འདུ་ཤེས་ཕུང་པོ་ཞེས་བྱའོ། ད་འདུ་ཤེས་ཀྱི་ཕུང་པོ་ཟེར་རྒྱུ་དེ། འོ་ན་ད་འདུ་ཤེས་ཕུང་པོ་ཟེར་རྒྱུ། འདུ་ཤེས་ཀྱི་ཕུང་པོ་ཟེར་རྒྱུ་ག་རེ་རེད་ཟེར་ན། ད་འདི་འདི་འདྲ་རེད། འདི་གཅིག་ཀ་བ་རེད། འདི་བུམ་པ་རེད། འདི་མི་རེད། འདི་ལྷ་རེད་བསམ་ནས་དབྱེ་བ་ཕྱེ་མཁན་ཡོད་རེད་པ། སྤུ་རིས་ཡུལ་གྱི་སྤུ་རིས་སོ་སོ་འབྱེད་ཟེར་དུས་ཡུལ་གྱི་རྣམ་པ་མ་འདྲ་མ་འདྲ་བ་འབྱེད་ཐུབ་མཁན་ཅིག་དེ་ག་རེ་རེད་ཟེར་ན་འདུ་ཤེས་ཀྱི་ཕུང་པོ་ཟེར། ང་རང་གི་སེམས་བྱུང་རེད། སེམས་བྱུང་། སེམས་བྱུང་འདུ་ཤེས་ཀྱི་ཕུང་པོ་དེ་གི་ཁྱེར་འགྲོ་གི་རེད། ད་འདི་ཟེར་གི་ཡོད་ད། འོ་ན་ཡུལ་ངོས་ནས་གཟུགས་སྒྲ་དྲི་རོ་རེག་བྱ་ཟེར་གྱི་དེ་ཚོ་ཡོད་པ་ཞིག་ཤེས་ཐུབ་མི་འདུག་དཔེར་ན་འདི་བུམ་པ་རེད། འདི་བུམ་པ་མ་རེད་ཟེར་ནས་ཁ་ཤེས་ཐུབ་མི་འདུག་འདི་བུམ་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བུམ་པ་ཟེར་ན་ང་ཚོ་མིག་གིས་མཐོང་གི་ཡོད་རེད། མིག་གིས་མཐོང་བ་ཡིན་དུས་བུམ་པ་རེད་ཟེར་གི་ཡོད་རེད། འཇོག་བྱེད་འདྲ་བོ་བུམ་པ་ཡིན་པའི་རྒྱུ་མཚན། ད་འདི་ང་ཚོ་སྔ་མ་ནས་དེ་ལྟོ་ལྡིར་ཞབས་ཀྱུ་ཆོས་ཅན་དོན་བྱེད་ནུས་པ་ཅིག་ལ་བུམ་པ་ཟེར་ནས་བརྡ་སྦྱར་ནས་ཚང་མ་གིས་དེ་བུམ་པ་རེད་ཟེར་དུས་ཚང་མ་གིས་དེ་བུམ་པ་ཡིན་ནོ་འདྲ་བོ་ཤར་ནས། ད་དེ་ལས་གཞན་བུམ་པ་མ་ཡིན་པ་ཤར་དེ་བླང་དོར་བྱེད་ཀྱི་ཡོད་རེད། དེ་འདྲའི་གི་བྱེད་པ་དེ་ཡུལ་ཁོ་རང་བུམ་པའི་ངོས་ནས་གྲུབ་བསྡད་ཡོད་རེད། ཡང་ན་རྣམ་རྟོག་ཅིག་གིས་ཕར་སྒྲོ་བཏགས་ནས། སྒྲོ་བཏགས་ཟེར་གི་རེད། ཕར་ཅིག་བློ་ཅིག་གིས་ཕར་བཟོ་ནས་བྱེད་ཀྱི་ཡོད་རེད་ཟེར་ན། ད་འདི་ཡུལ་ཁོ་རང་ངོས་ནས་གྲུབ་བསྡད་པ་ཅིག་ཡིན་ན། ད་ལྟ་བཤད་པ་ནང་བཞིན་གྱི་གནོད་བྱེད་དེ་ཚོ་འབྱུང་གི་མ་རེད་པ། མིག་གིས་གཟུགས་མཐོང་བའི་སྐབས་སུ་མཐོང་ལུགས་མཐོང་སྟངས་འདི་འདྲ་རེད་ཟེར་ཚང་མ་ཤེས་ཐུབ་ཀྱི་རེད། སྒྲ་ཡི་གི་ཉན་པའི་སྐབས་སུ་སྒྲ་གི་འདི་འདྲ་འདི་འདྲ་རེད་ཟེར། ཡུལ་ཁོ་རང་ངོས་ནས་ཡོད་ལུགས་ཡོད་སྟངས་འདི་འདྲ་རེད་ཟེར་ཤེས་ཐུབ་ཀྱི་རེད། དེ་འདྲའི་ཤེས་མི་ཐུབ་ནས། འོ་ན་ག་རེ་རེད་ཟེར་ན། འདུ་ཤེས་ཀྱི་ཕུང་པོ་ཟེར་གྱི་རྣམ་རྟོག་གིས་ད་ཕར་ཅིག་བཟོ་བཞག་གི་རེད་ཟེར། རྣམ་རྟོག་གིས་སྒྲོ་བཏགས་ནས་རེད་པ། ད་དེ་བཟོ་མཁན་གྱི་རྣམ་རྟོག་དེ་ག་རེ་རེད་ཟེར་ན། འདུ་ཤེས་ཕུང་པོ་ཟེར། ཕུང་པོ་ལྔ་གི་ནང་ནས་འདུ་ཤེས་ཕུང་པོ་ཟེར་གྱི། སེམས་བྱུང་རེད། ད་ད་ལྟ་ཡུལ་གྱི་རྣམ་པ་སོ་སོ་འབྱེད་མཁན་དེ་ལ། ད་འདི་ག་འདྲ་བཤད་གི་རེད་ཟེར། དེ་རེད། སྔར་མཐོང་བ་ཡི་དོན་གང་ཞིག་ཡིད་ཀྱིས་སྨིག་རྒྱུ་ལྟར་འཛིན་པ། དེ་ཡི་ཆོས་སྐུ་རྣམ་གཞག་ལ། འདུ་ཤེས་ཕུང་པོ་ཞེས་བྱའོ། ད་སྔར་མཐོང་བ་ཡི་ཟེར་དུས། དཔེར་ན་མིག་གིས་དང་པོ་གཟུགས་མཐོང་། འདུ་ཤེས་ཀྱི་ཕུང་པོ་ཟེར་དུས་རྣམ་རྟོག་ར་རྟོག་པ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ལ་བཤད་ཀྱི་དེ་སྐབས་སུ། དེ་འདྲའི་གི་འདུ་ཤེས་ཀྱི་ཕུང་པོ་དེ་མ་སྐྱེས་པའི་སྔ་རོལ་དུ་མིག་གིས་གཟུགས་མཐོང་། མིག་གཟུགས་མཐོང་ནས། ད་མིག་གིས་གཟུགས་མཐོང་ན་མཐོང་བྱ་གི་ཡུལ་གྱི་གཟུགས་དང་མིག་གི་དབང་པོ་དང་རྣམ་པར་ཤེས་པ་གསུམ་ཀ་དེ་ཚོགས་མཐོང་དགོས་ཀྱི་ཡོད་རེད་བ། དེ་གསུམ་མཐོང་ནས་དེ་གསུམ་འགག་ཚར་དུས། སྔར་མཐོང་བ་དོན་གང་ཡིན་པ་དེ་ཕྱིས་སུ་འགག་ཚར་བ་རེད། ཡེ། ད་འདི་མིག་གིས་གཟུགས་མཐོང་ནས་གཟུགས་འདི་རེད་བསམ་བསམ་གྱི་རྣམ་རྟོག་ཅིག་སྐྱེ་གི་འདུག་འདུ་ཤེས་ཀྱི། འདི་གཟུགས་རེད་བསམ་པའི་བློ། དེ་གི་རྣམ་རྟོག་སྐྱེས་པའི་སྐབས་སུ་མཐོང་བསྡད་ཡག་གི་མིག་གི་གཟུགས་དེ་འགག་ཚར་བ་ཡོད་མ་རེད། མེད་པ་ཡིན་ན་ཡང་། དོན་གང་ཞིག་ལ་ཡིད་ཀྱིས་སྨིག་རྒྱུ་ལྟར་འཛིན་པ། སྨིག་རྒྱུ་ཟེར་གྱི་ཅིག་ཡོད་རེད། སྨིག་རྒྱུ་ཟེར་གྱི་དེ་ལ་ཆུ་འཛིན་རེད་ཟེར། སྨིག་རྒྱུ་དེ། སྨིག་རྒྱུ་ལ་ཆུ་དེ་འཁྲུལ་ནས་ཟེར་གྱི་ཡོད་རེད་བ། སྨིག་རྒྱུ་ཟེར་གྱི་དེ་གཅིག་ང་ཚོ་སྨུག་པ་ཟེར་ཡོད་བ། འོ་དེ་འདྲ་བོ་གཅིག་དེ་འདྲ་བོ་གཅིག་ལ་དཔྱིད་ཀ་གི་དུས་ཚོད་སྟེར་བ་ཡིན། ད་ཕ་གི་ཆུ་ཅིག་འདུག་བསམ་བསམ་གི་མཐོང་རྒྱུ་ཡིན། ཆུ་ཡོད་མ་རེད། དེ་ན་ཆུ་རྩ་ནས་ཡོད་མ་རེད། དེ་ཁོ་ཆུ་རང་འདུག་བསམ་བསམ་གི་མིག་གིས་མཐོང་གི་ཡོད་རེད། འོ་དེ་ཡིན་དུས་འདུ་ཤེས་ཀྱི་ཕུང་པོ་གིས་འཛིན་ནས་འདི་བུམ་པ་རེད་བསམ་ནས་འཛིན་པའི་སྐབས་སུ་ཁོས་མིག་གིས་ད་ལྟ་མཐོང་ཡག་གི་བུམ་པ་དེ་རེད་བསམ་གི་ཡོད་རེད། དེ་མིག་གིས་མཐོང་ཡག་བུམ་པ་དེ་ཡོད་མ་རེད། ཁོ་འགག་ཚར་བ་རེད། བུམ་པ་དེ་ཡོད་མ་རེད། ཡོད་མ་རེད་དེ། སེམས་ཀྱིས་དྲན་ཡོང་དུས་ངས་ད་ལྟ་མིག་གིས་འདི་མཐོང་བསྡད་ཡ་དེ། ད་འདི་མིག་གིས་མཐོང་ཡ་དེ་འདི་རེད་བསམ་ནས་སེམས་ཀྱིས་དྲན་གྱི་ཡོད་རེད་བ། དེ་དྲན་མཁན་དེ་ཡིད་ཀྱི་རྣམ་པར་ཤེས་པ། ཡིད་ཀྱི་འདུ་ཤེས་ཀྱི་ཕུང་པོ་ཟེར་གྱི་དེ་རེད། ཡིད་ཀྱི་ཤེས་པའི་ངོ་བོ་གཅིག་པའི་སེམས་བྱུང་འདུ་ཤེས། ད་དེ་ཡིད་ཀྱི་སྨིག་རྒྱུ་ལྟར་འཛིན་པ་དེ་ནི་ཆོས་སྐུར་རྣམ་གཞག་ལ། ད་དེ་ནི་ཆོས་སྐུར་རྣམ་གཞག་ད་འདུ་ཤེས་ཀྱི་ཕུང་པོ་ཟེར་གྱི་དེ་གི་ཆོས་ཀུན་གྱི་རྣམ་པར་གཞག་པ། རྣམ་པར་གཞག་གི་རེད་ཟེར་དུས་ཁོས་གི་ཕ་གི་ཆོས་ཐམས་ཅད་དབྱེ་བ་ཕྱེ་མཁན་འདྲ་བོ་རེད། ད་རྣམ་གཞག་བྱེད་ཟེར་དུས་འདི་ད་ང་ཚོས་འདི་ལ་གཟུགས་ཟེར་གི་ཡོད་རེད། ད་འདི་སྒྲ་ཟེར་གི་ཡོད་རེད། ད་དཔེར་ན་ཆུང་ས་འདྲ་བོ་བཤད་ན་ང་ཚོ་འདི་ཁོར་ཡུག་ནང་ཡིན་ན་འདི་གི་གྲྭ་ཤག་རེད། འདི་དགོན་པ་རེད། ལྷ་ཁང་རེད། འདི་ཆོས་ར་རེད། ད་དེ་རིང་ཆུ་ཚོད་གཅིག་གཅིག་ཀ་ནས་ལས་ཀ་གཅིག་བྱེད་དགོས་རེད། གཅིག་གཅིག་ཀ་ནས་ཉལ་དགོས་བསམ་བསམ་བསམ་བློ་བརྗོད་རེད་བ། དེ་བསམ་བློ་ཚང་མ་བཀོད་སྒྲིག་བྱེད་མཁན་འདྲ་བོ་དེ། བཀོད་སྒྲིག་བྱེད་མཁན་འདྲ་བོ་དེ་འདུ་ཤེས་ཀྱི་ཕུང་པོ་དེ་རེད་ཟེར། འདུ་ཤེས་ཕུང་པོ་དེ་གིས་དེ་འདྲ་ཅིག་བཟོ་བཞག་རེད་མ་གཏོགས་པའི་འདུ་ཤེས་ཀྱི་ཕུང་པོ་དེ་མེད་ན་དེ་འདྲའི་བཀོད་སྒྲིག་ཅིག་ཡོད་མ་རེད། ཁོང་བཀོད་སྒྲིག་ཅིག་གང་ཡོད་མ་རེད། འདི་ཁང་པ་རེད། འདི་ཁང་པ་རེད། འདི་གྲྭ་ཤག་རེད། འདི་ལྷ་ཁང་རེད་ཟེར། འདི་ལྷ་ཁང་མ་རེད། འདི་གྲྭ་ཤག་རེད་ཟེར་ནས་ག་འདྲ་ཞིག་བཤད་ཐུབ་ཀྱི་རེད། རེད་བ། འདི་རྒྱ་གར་ཁང་པ་རེད། འདི་ང་ཚོ་དེ་རྒྱ་གར་ཁང་པ་མ་རེད་ཟེར་ནས་དེ་གི་དབྱེ་བ་དེ་ག་འདྲ་ཞིག་ཕྱེ་དགོས་ཀྱི་རེད། གཞུང་ངོས་ནས་ཤེས་ཐུབ་ཀྱི་མ་རེད་ཟེར། དེ་ཕར་ཤེས་མཁན་འདྲ་བོ་དེ་འདུ་ཤེས་ཀྱི་ཕུང་པོ་གིས་ཤེས་ཀྱི་ཡོད་རེད་ཟེར། འདུ་ཤེས་ཀྱི་ཕུང་པོ་གིས་སོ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 ་ཅིག་བཟོ། ཁོ་རང་ཅིག་བཟོ་ཡོང་དུས་ཨ་ནི་ཏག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 ་བྱས་ནས་བླང་དོར་དེ་འདྲ་བྱས་ནས་ད་ང་ཚོ་ལུས་ངག་གི་ལས་ཀ་དེ་རྗེས་སུ་འཇུག་ནས་འཇུག་ནས་འཇུག་དགོས་ཀྱི་ཡོད་རེད་བ། ཨོ། དེ་ཚེ་ཆོས་སྐུ་རྣམ་གཞག་ལ་འདུ་ཤེས་ཕུང་པོ་ཞེས་བྱའོ། ཆོས་སྐུར། ཆོས་ཐམས་ཅད་ཀྱི་རྣམ་པར་གཞག་པ་དེ། ཀྱི་བཀོད་སྒྲིག་འདྲ་བོ་མཛད་མཁན་དེ་འདུ་ཤེས་ཀྱི་ཕུང་པོ་ཟེར་གྱི་དེ་རེད་ཟེར་བ་དེ་བཤད་ཀྱི་རེད། ད་འདི་འདྲ་ཡིན་དུས་ཡུལ་ཁོ་རང་ངོས་ནས་ད་གང་ཡང་མ་གྲུབ་པ། ཆོས་ཐམས་ཅད་ཀྱི་པར་རིས་སོ་སོ་འབྱེད་ནས་བཟང་པོ་ངན་པ། ད་ཁང་པ་དང་ལམ་ཁ་དང་སོ་སོ་འདི་འདྲ་རེད་བསམ་བསམ་གྱི་བཀོད་སྒྲིག་བཟོ་མཁན་དེ་འདུ་ཤེས་ཕུང་པོ་ཡིན་དུས་ཁྲིམས་འདྲ་མ་སོང་ནས་ཅིག་བཟོ་མཁན་ཡོད་རེད་བ། འདི་བྱེད་ཆོག་པ་ཅིག་རེད། འདི་བྱེད་མ་ཆོག་པ་ཅིག་རེད། འདི་ལས་ཀ་དེ་བྱེད་དགོས་པ་རེད། འདི་བྱེད་ཆོག་པ། འདི་ཟ་དགོས་རེད། འདི་ཟ་ཡ་ཡོད་མ་རེད་ཟེར་འགྲོ། འདི་འདྲའི་བཀོད་སྒྲིག་བྱེད་མཁན་དེ་འདུ་ཤེས་ཀྱི་ཕུང་པོ་གིས་བྱེད་ཡོང་གི་ཡོད། འདུ་ཤེས་ཀྱི་ཕུང་པོ་དེ་གིས་ཁོས་དེ་འདྲ་སོ་སོ་སོ་བྱེད་འོང་། དཔེར་ན་ང་ཚོ་ཀ་བ་བུམ་པ་འདྲ་བོ་བྱས་ན་བུམ་པ་གིས་དེ་འདྲ་གང་ཡང་ཤེས་ཀྱི་མ་རེད་བ། བསམ་བློ་བཏང་ཡ་ཅིག་ཡོད་མ་རེད་བ། བུམ་པའི་ཁོ་རང་ངོས་ནས་བུམ་པའི་གིས་ཨ་ནི་འདི་འདི་རེད། འདི་འདི་མ་རེད་བསམ་བསམ་གང་ཡང་ཅིག་ཡོད་མ་རེད། ཁོ་བུམ་པ་རེད་བ། དེར་འདུ་ཤེས་ཟེར་གྱི་དེ་ཡོད་མ་རེད་བ། འདུ་ཤེས་ཡོད་མ་རེད། དེ་ག་ནང་བཞིན་གྱི་དཔེར་ན་ང་ཚོ་ཕར་གཉིད་ཁུག་བསྡད་པའི་གནས་སྐབས་ན་གཉིད་ཁུག་ནས་གང་ཡང་དྲན་རྒྱུ་མེད་པའི་གནས་སྐབས་ཀྱི་ཚེ་ན། གང་ཡང་ཆོས་འདི་ཚོ་རྣམ་འབྱེད་ཤེས་ཀྱི་ཡོད་མ་རེད། དབྱེ་བ་ཕྱེ་ཤེས་ཀྱི་ཡོད་མ་རེད། དེ་འདུ་ཤེས་ཀྱི་ཕུང་པོ་ཟེར་གྱི་དེ་མེད་རེད། ད་འདུ་ཤེས་ཀྱི་ཕུང་པོ་ཟེར་གྱི་དེ་སླེབས་འོང་ང་ཚོ་གཉིད་སད་ཡར་ལངས་འོང་དུས་འདུ་ཤེས་ཕུང་པོ་དེ་གིས་ད་ལས་ཀ་བཀོད་སྒྲིག་བྱེད་དགོས་རེད། འདི་འདི་རེད། འདི་འདི་རེད་ཟེར། དེ་བློ་ཞིག་གིས་ཕར་སྒྲོ་བཏགས་ནས། ཁོས་བཀོད་སྒྲིག་བྱས་པ་དེ་དག་ཚང་མ་དོན་དུ་ཡོད་པ་ཞིག་རེད་པ་ཟེར་ན་མ་རེད། ཡིན་ན་ཡང་ཁོ་རང་གིས་ཕར་ཅིག་བཀོད་སྒྲིག་བཟོ་ནས་བཤད་བཞག་པ་ཞིག་རེད་ཟེར། དེ་བཤད་དགོས། དེ་ཡིན་དུས་ད་འདི་ནས་བཤད། མིག་དང་གཟུགས་ལ་བརྟེན་ནས་ཡང་སྒྱུ་མ་བཞིན་དུ་སྐྱེ་བར་འགྱུར། གང་ལ་ཡོད་པ་ཉིད་ཡོད་དེ། སྒྱུ་མ་ཞེས་བྱ་མི་རིགས་སོ། གང་ལ་ཡོད་པ་ཉིད་ཡོད་དེ། དེ་རེད། ད་མིག་དང་གཟུགས་ལ་བརྟེན་ནས། མིག་དང་གཟུགས་ལ་བརྟེན་ནས་ཡིད་ཀྱི་སྒྱུ་མ་བཞིན་དུ། ཡིད་ཀྱི་རྣམ་པར་ཤེས་པ་དེ། ཡིད་ཀྱི་རྣམ་པར་ཤེས་པ་སྒྱུ་མ་ལྟ་བུ་དེ་སྐྱེ་ཡོང་གི་རེད། མིག་དང་གཟུགས་ལ་བརྟེན་ནས། མིག་དང་གཟུགས་ལ་བརྟེན་ནས་མིག་གི་རྣམ་པར་ཤེས་པ་སྐྱེ། དེ་ནས་མིག་གི་རྣམ་པར་ཤེས་པ་དེའི་རྗེས་སུ་འབྲངས་པའི་འདུ་ཤེས་ཟེར་རྒྱུ་དེ་སྐྱེ། དེ་ཚོ་ཚང་མ་རྒྱུ་རྐྱེན་གཅིག་གི་རག་ལས་ནས་ཁོ། རང་གི་རང་བཞིན་མེད་པ། རང་ཉིད་ཀྱི་ལ་རང་ཉིད་ཀྱི་དང་པོ་ཉིད་ནས་མེད་པ་ཡིན་ན་ཡང་རྒྱུ་རྐྱེན་གཅིག་ལ་བརྟེན་ནས་སྐྱེ་ཡོང་གལ་ཆེ་གི་རེད། སྒྱུ་མ་བཞིན་དུ་སྐྱེ་བར་འགྱུར་ཟེར། ད་བཀོད་སྒྲིག་བྱེད་མཁན་གྱི་འདུ་ཤེས་ཀྱི་ཕུང་པོ་དེ་ཁོ་རང་ཡིན་ན་ཡང་སྒྱུ་མ་ལྟ་བུ་ཅིག་རེད། ཁོ་ག་རེ་རེད་ཟེར་ན་རྒྱུ་རྐྱེན་ལ་ལྟོས་ནས་སྐྱེ་དགོས་ཀྱི་ཡོད། རྒྱུ་རྐྱེན་གཅིག་ལ་བརྟེན་ནས་ཁོ་སྐྱེ་དགོས་ཀྱི་ཡོད་པ། ད་འདི་གང་ལ་ཡོད་པ། གང་ལ་ཡོད་པ་ཡོད་ཉིད་དེ་སྒྱུ་མ་ཞེས་བྱ་མི་རིགས་སོ། གལ་སྲིད། གང་ལ་དང་པོ་ཉིད་ནས་ཡོད་པ་ཡིན་ན། ཡོད་པ་ཉིད་ཡིན་ན་དེ་ལ་སྒྱུ་མ་ཟེར་གི་ཡོད་མ་རེད། དཔེར་ན་འཇིག་རྟེན་ན་གང་པོ་དང་པོ་ཉིད་ནས་ཀྱི་ཡོད་བསྡད་མཁན་གྱི་མི་འདྲ་བོ་ཞིག་ཡིན་ན་དེ་ལ་སྒྱུ་མ་ཟེར་གི་མ་རེད། ཁོ་མི་དང་པོ་ཡོད་པ་ཅིག་རེད། ད་ད་ལྟ་འདི་ས་ཡི་སྟེང་དུ་གང་ཡང་མེད་པ་ཅིག་ལ་རྫས་འདྲ་བོ་ཅིག་རྡོ་དང་ཨ་ནི་ཅིག་རྫས་ཆ་འདྲ་བོ་ཅིག་ལ་བརྟེན་ནས་མི་ཅིག་སྤྲུལ་ཡོང་ན། ད་འདི་མི་སྒྱུ་མ་རེད་ཟེར་གི་རེད། ང་ཚོ་དེང་སང་ག་རེ་རྒྱ་དུག་སྟོན་ཟེར་གི་འདུག་རྒྱ་དུག་སྟོན་ཟེར་དུས་ཁོ་ཕ་གི་མིག་འཕྲུལ་འདྲ་བོ་ཅིག་ངོས་ནས་ཅིག་མེད་པ་ལ་ཡོད་པ་སྟོན་འོང་ཅིག་ཡོད་རེད་བ། དེ་རྫུན་མ་རེད་ཟེར་གི་རེད། དངོས་གནས་བྱས་ན། ཡིན་ན་ཡང་དེ་ཁོ་རང་མཐོང་རྒྱུ་ཡོད་པ་ཅིག་སྟོན་ཡོང་གི་ཡོད་རེད་བ་དེ། ཨོ་དེ་ག་ནང་བཞིན་གྱི་ད་ང་ཚོ། ཅིག་འདུ་ཤེས་ཀྱི་ཕུང་པོ་བཀོད་སྒྲིག་བྱས་པའི་དངོས་པོ་འདི་དག་ཐམས་ཅད་སྒྱུ་མ་ལྟ་བུ་ཅིག་རེད། འདུ་ཤེས་ཕུང་པོ་ཁོ་རང་ཡང་སྒྱུ་མ་ལྟ་བུ་ཅིག་རེད། གང་ལ་ཡོད་པ་ཡོད་ཉིད་དེ། སྒྱུ་མ་ཞེས་བྱ་མི་རིགས། གལ་སྲིད་ཉིད་དང་པོ་ཉིད་ནས་ཡོད་པ་ཉིད་ཡིན་ན་སྒྱུ་མ་ཟེར་གྱི་དེ་རིགས་མ་ཡིན་ན་ཡང་ཁོ་དང་པོ་ཉིད་ནས་མ་གྲུབ་པ་ལ་རྒྱུ་རྐྱེན་ལ་བརྟེན་ནས་ཚུར་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ལ་བརྟེན་ནས་འབྱུང་བ་ཡིན་དུས་སྒྱུ་མ་ཞེས་བྱ་བ་ལྟ་བུ་ཅིག་རེད་ཟེར། དེ་བཤད། སྒྱུ་མ་ཞེས་བྱ་མི་རིགས་སོ། གང་ཚེ་མཁས་པས་ས་སྟེང་ན། ངོ་ཚ་མིན་པ་འགའ་མེད་པ། དེ་ཚེ་དབང་ཐོག་དེ་འདྲ་བ། ཡ་མཚན་ཞེས་བྱ་ཅི་ཞིག་ཡོད་ཟེར། ད་འདི་རེད་བསམ། ད་ཅི་ཧང་སང་ཡ་ཅིག་རེད་ཟེར་བ། ཡ་མཚན་ཅན་ཅིག་དཔེར་ན་ང་ཚོ་དེ་ཡུལ་ཁོ་རང་ངོས་ནས་གཟུགས་ཟེར་གྱི་དེ་གང་ཡང་མེད་པ་ལ་དེ་ནི་མཐོང་རྒྱུ་ཡོད་པ་ཅིག་མཐོང་རྒྱུ་ནི་ཡོད་པ་ཅིག་ད་ཡོད་ནི་ཡོད་མ་རེད་ཟེར་འདུག་ཟེར། གཟུགས་ཡིན་ན་ཡང་མཐོང་རྒྱུ་ནི་འདུག་ཟེར། ད་ཡི་དེ་མ་ཚད་པའི་གི་དེ་ནི་ཅི། ཕྱི་ལོགས་ཀྱི་དངོས་པོ་ད་འཛམ་བུ་གླིང་གི་ཤེས་བྱ་གྲངས་མེད་པ་འདྲ་མི་འདྲ་མང་པོ་ཡོད། དེ་ཚོ་ཚང་མ་ཡང་བཀོད་སྒྲིག་བྱེད་མཁན་གྱི་ཕར་ཤེས་པ་འདྲ་བོ་ཞིག་ཕར་བཀོད་སྒྲིག་བྱེད་ཀྱི་རེད་མ་གཏོགས་ཡུལ་ངོས་ནས་གང་ཡང་ཡོད་མ་རེད་ཟེར། དེ་ཧང་སང་ཡ་ཅིག་རེད་ཟེར། ཡ་མཚན་ཡ་ཅིག་རེད་ཟེར། འོ་དེ་འདྲ་ཅིག་བསམ་པ་ཡིན་ན་ཟེར་གི། དེ་བསམ་ན་ད་གང་ཚེ་ས་སྟེང་ན། ངོ་ཚ་མེད་པ་འགའ་ཡང་མེད་ཟེར། ཧང་སང་ཡ་དེ་ངོ་ཚ་དགོས་ཡ་ཧང་སང་མི་དགོས་ཡ་ཞིག་གང་ཡང་ཡོད་མ་རེད། ཚང་མ་དེ་འདྲ་ཅིག་རེད་ཟེར་གི། དཔེར་ན་ཞིང་ཁ་གི་ནང་དུ་སྨྱུ་གུ་སྐྱེས་ཡ་དེ་ཡང་ཧང་སང་དགོས་ཡ་ཅིག་རེད། ཡ་མཚན་བཤད་དགོས་ཡ་ཅིག་རེད། དངོས་གནས་ཀྱི་བསམ་བློ་ཡག་པོ་ཞིག་བཏང་ན། ང་ཚོ་ནམ་རྒྱུན་བསམ་བློ་མ་བཏང་དུས་ཧང་གང་ཡང་སང་ཡོད་མ་རེད་བ། ཞིང་ཁ་ནང་དུ་སྨྱུ་གུ་སྐྱེས་ཡིན་པ་རེད། དེ་ག་ཞིང་ཁ་ནང་ལ་དེ་ཁོ་ས་བོན་ལྟར་ལས་ཀ་བྱས་ན་དེ་ཞིང་ཁ་ནང་དུ་ལོ་ཏོག་སྐྱེ་ཡ་ཡིན་པ་རེད་བ། དེ་སྐྱེ་ཡ་ལ་ཧང་སང་ཡ་ཞིག་གང་ཡང་ཡོད་མ་རེད་བ། ད་བསམ་བློ་ཡག་པོ་ཞིག་བཏང་། ཡག་པོ་ཞིག་བཏང་ནས་འདི་སྐྱེ་ལུགས་སྐྱེ་སྟངས་ག་འདྲ་ཞིག་སྐྱེ་གི་འདུག་དངོས་གནས་ཁོ་ཞིང་ཁ་གི་ནང་དུ་ལྟ་གི་ཅིག་ཡོད་པ་ཅིག་སྐྱེ་ཡོང་པ་ཅིག་རེད་འདུག་བས། ཡང་ན་ང་ཚོ་གི་སྲོག་གི་སེམས་ཀྱི་རྣམ་རྟོག་ཅིག་གི་ཕ་གི་སྐྱེ་ཡོང་སྣང་ཤར་དེ་རེད་མ་གཏོགས་ཡུལ་ཁོ་རང་ངོས་ནས་སྐྱེ་བ་མེད་པ་ཞིག་རེད་འདུག་བས་བསམ་ན། བསམ་བློ་ཞིག་བཏང་ན་ད་དེ་འདྲ་ཅིག་རེད། ཡུལ་ཁོ་རང་ངོས་ནས་རྩ་ནས་སྐྱེ་རྒྱུ་མེད་པ་ཞིག་སྐྱེས་ཟེར་ན་རྩ་ནས་མ་འགྲིག་ཡ་ཞིག་རེད་བ། ང་ཚོའི་ནང་རྒྱུད་ཀྱི་ཅིག་སྐྱེ་ལུགས་སྐྱེ་སྟངས་དང་རྦད་དེ་འགལ་བསྡད་ཡ་ཞིག་སྐྱེས་ན་དངོས་གནས་འདི་འདྲ་ཞིག་སྐྱེ་དགོས་ཀྱི་རེད་ཨ་བསམ་ན། དེ་འདྲ་ཞིག་སྐྱེས་ན་ནི་སྐྱེ་རྒྱུ་མེད་པ་ཞིག་རྒྱུ་མཚན་ཤེས་མ་ཐུབ་ཡ་ཞིག་དེ་འདྲ་ཡིན་དུས་ད་ཞིང་ཁ་ནང་སྨྱུ་གུ་སྐྱེ་ཡ་དེ་ཡང་ཧང་སང་དགོས་ཡ་ཞིག་རེད། དེ་ག་ནང་བཞིན་གྱི་ཤིང་ལ་མེ་འབུད་ཟེར་གྱི་དེ་ཡང་ཧང་སང་ཡ་ཞིག་ངོ་ཚ་དགོས་ཡ་ཞིག་དེ་ནས་མི་ཡིན་ན་སོ་སོ་གཅིག་ཕུང་པོ་ལྔ་ལ་བརྟེན་ནས་ཀྱི་བཏགས་པའི་གི་བདག་ཟེར་གྱི་ཅིག་ང་ཟེར་གྱི་ཡོད་རེད། དེ་ང་ཟེར་གྱི་དེ་ག་འདྲ་ཅིག་ཡོད་ན་བསམ། ང་ཟེར་གྱི་དེ་དེ་ནི་གང་ཅི་ནས་འདི་སྐྱིད་པ་འཛིན་གྱི་རེད་བསམ་ན། དེ་ཚོ་བསམ་བློ་ཡག་པོ་བཏང་ན་ཧང་སང་དགོས་ཡ་ཞིག་དཔེ་དེ་འཁྲུལ་བསྡད་པ་འདྲ་བོ་ཞིག་ང་ཚོ་བློ་དེ་བསམ་བློ་བཏང་ཡ་དེ་གནས་ཚུལ་དེ་རྩ་ནས་མ་མཐུན་པ་ཞིག་བསམ་བློ་བཏང་བསྡད་ཡ་ཞིག་འོ་དེ་འདྲ་ཡིན་དུས་ད་དེ་རེད། གང་ཚེ་མཁས་པས་ས་སྟེང་ན། ངོ་ཚ་མེད་པ་འགའ་མེད་པར། དེ་ཚེ་དབང་ཐོག་དེ་འདྲ་བ། ཡ་མཚན་ཞེས་བྱ་ཅི་ཞིག་ཡོད། དེའི་ཚེ་ན་དབང་པོ་གི་ཡུལ་རྟོགས་པ་འདི་ལ་ཡ་མཚན་ཟེར་གྱི་ཅིག་ཅི་ཞིག་ཡོད་ཟེར་གི་རེད་ད། དབང་པོ་གི་ཡུལ་རྟོགས་པ་འདི་ལ་ཡ་མཚན་པོ་གཅིག་པོ་མ་རེད། དེ་མ་ཟད་པའི་ཤེས་བྱ་གྲངས་དང་མཉམ་པའི་དངོས་པོ་འདི་དག་ཐམས་ཅད་དངོས་གནས་བྱས་ན་ཁོ་ཡ་མཚན་དགོས་པ་ཅིག་རེད། འདི་སྐྱེས་ན་དེ་ནི་དངོས་པོ་འདི་དང་འདི་འདྲ་རེད་ཟེར་རྩ་ནས་བཤད་རྒྱུ་མེད་པ་ཅིག་ཅིག་ཡོད་ནི་ཡོད་བསྡད་པ་ཞིག་དེ་འདྲ་ཞིག་ཡིན་དུས་ཡ་མཚན་ཞེས་བྱ་ཅི་ཞིག་ཡོད་ཞེས་དེ་བཤད། ད་འདི་བྱེད་དུས་དེ་ནི་ཆོས་ཐམས་ཅད་འདིར་སྒྱུ་མ་དཔེའི་སྒོ་ནས་བཤད་པས། མགལ་མེའི་འཁོར་ལོ་སྤྲུལ་པ་དང་། རྨི་ལམ་སྒྱུ་མ་ཆུ་ཟླ་དང་། ཁུག་རྣ་ནང་གི་བྲག་ཆ་དང་། སྨིག་རྒྱུ་སྤྲིན་དང་ཟིལ་པ་མཚུངས་གསུངས། ད་འདིར་མགལ་མེ་གི་འཁོར་ལོ་ཟེར་གྱི་དེ་ང་ཚོ་མཚན་མོ་ལ་མེ་དེ་འདྲའི་ཤིང་མགོ་ལ་དེ་འདྲ་བསྐོར་དང་དེ་ནི་སྒོར་སྒོར་གྱི་རྣམ་པ་ཅིག་མཐོང་གི་རེད། ཡོད་སྒོར་སྒོར་ཡོད་མ་རེད། ཁོ་འདྲའི་བསྐོར་དེ་དེ་སྒོར་སྒོར་གྱི་རྣམ་པ་ཡོད་མ་རེད། དེ་སྒོར་སྒོར་རྡོ་གི་ནང་བཞིན་གྱི་སྒོར་སྒོར་གྱི་རྣམ་པ་མཐོང་གི་རེད། དེ་ཡང་འཁྲུལ་སོང་བ་རེད། འཁྲུལ་ཅིག་མཐོང་སྣང་ཅིག་རེད་མ་གཏོགས་ཡོད་མི་འདུག་ཡོད་མེད་ན་ཡང་མཐོང་སྣང་ཅིག་རེད། དེ་ག་ནང་བཞིན་སྤྲུལ་པ་སྒྱུ་མ་མཁན་གྱི་རྟ་དང་གླང་པོ་ཆེ་སྤྲུལ་པ་ལྟ་བུ། རྨི་ལམ་ཟེར་གྱི་རྨི་ལམ་གྱི་གནས་སྐབས་ཀྱི་ཚེ་ན་ད་ཅིག་སོ་སོ་ཁང་པ་ཆུང་ཆུང་གཅིག་གི་ནང་དུ་གླང་པོ་ཆེ་དང་རྟ་དང་མང་པོ་ཞིག་ཡོད་པ་རྨི་ལམ་རྨིས་བསྡད་པ་ཡིན་ན་དེ་ཡང་ཁོ་ཡོད་མ་རེད་དེ་རྨི་ལམ་གྱི་ངོ་ལ་ཡོད་ཆོག་གི་རེད། དེ་ནས་སྒྱུ་མ། སྒྱུ་མ་མཁན་ཟེར་གྱི་དེ་དང་། དེ་ནས་ཆུ་ཡི་ནང་དུ་ཟླ་བ་ཟེར་གྱི་ཆུ་གི་ནང་ཟླ་བ་ཡོད་མ་རེད། ཆུ་ཡི་ནང་ཟླ་བ་མཐོང་ཆོག་གི་རེད། དེ་ནས་ཁུག་རྣ། ནང་གི་བྲག་ཆ། ཁུག་རྣ་ཟེར་གྱི་དེ་ཡང་ཅིག་གྲིབ་མ་གི་རྣམ་པ་འདྲ་བོ་ཞིག་བཤད་གི་རེད། དེ་ནས་ནང་གི་བྲག་ཆ་ཟེར་གྱི་དེ་ཁང་པ་ནང་གི་བྲག་ཁང་པ་ཆེན་པོ་འདི་འདྲའི་ནང་སྐད་བརྒྱབ་ན་བྲག་ཆ་ཟེར་ནས་ཡོང་གི་རེད་བ། འོ་དེ། དང་། དེ་ནས་སྨིག་རྒྱུ་དང་སྨིག་རྒྱུའི་ཆུ་དུ་འཛིན་པ་དང་། དེ་ནས་ནམ་མཁའ་གི་སྤྲིན་ཟེར་བ། འོ་འདི་ཚོ་ཚང་མ་སྲིད་པ་མཚུངས་ཟེར་ནས། སྲིད་པའི་འཁོར་བ་འདི་གི་སྣོད་བཅུད་ཀྱི་དངོས་པོ་འདི་དེ་དང་མཚུངས་པ་ཅིག་རེད། སྒྱུ་མ་ལ་སོགས་པའི་དཔེ་བརྒྱད་དང་མཚུངས་པ་ཞིག་འོ་དེ་དང་མཚུངས་པ་ཞིག་ག་རེ་རེད་ཟེར་ན། བློ་དེའི་ངོ་ལ་སྣང་རྒྱུ་ཡོད་པ། ཐོས་རྒྱུ་ཡོད་པ། རིག་རྒྱུ་ཡིན་པ་ལ། དོན་ངོས་ནས་ཡུལ་ངོས་ནས་མ་གྲུབ་པ་ཞིག་གྲུབ་ནས་མ་གྲུབ་པ་ལ་སྣང་རྒྱུ་ཡོད་པ་ཞིག་དེ་ཡིན་དུས། ཁམས་གསུམ་འཁོར་བའི་གི་དངོས་པོ་དེ་འདི་འདྲ་ཅིག་རེད། སྲིད་པ་མཚུངས་ཞེས་བྱ་བ། རྣལ་འབྱོར་སྤྱོད་པ་400པ་ལས་དབང་པོ་དང་དོན་དགག་པ་བསྟན་པ་སྟེ། རབ་ཏུ་བྱེད་པ་13པའོ། ང་སོ་ད་ཐུག་དཀའ་མོ་རེད་འདུག་དེ་དུས། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་བསྟན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་ང་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་ རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེ་བ་ཉམས་དང་ཉམས་པར་འགྱུར། གོང་ནས་གོང་དུ་འཕེལ་བར་ཤོག་བསྟན་པའི་བདག་པོ་ རྣམས་ནི་ཞབས་པད་བརྟན། དེ་ཚེ་སྐྱེ་བོ་བསམ་པས་ཉེ་བར་བསྒྲུབས། ཕན་བདེའི་སྦྱིན་དང་རབ་ཏུ་བྱེད་པ་ཡི། བསྟན་པ་ཡུན་རིང་བརྟན་པའི་བཀྲ་ཤིས་ཤོག་ མདོ་རྒྱུད་ཀུན་གྱི་རྒྱ་མཚོ།